བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་དེ་རིང་གཟའ་སྤེན་པ་རེད། ཨ་ནི་དེ་རིང་དེ་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་སྤྱི་ཁང་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ད་འོས་བསྡུ་ལྷན་ཁང་དབུས་འོས་བསྡུ་ལྷན་ཁང་ནས་འདུག་སྐོར་སྐྱོད་ལ་ཕེབས་ནས་ང་རང་ཚོ་མི་མང་ལ་ཨ་ནི་དེ་རིང་གསལ་བཤད་ཅིག་གནང་དགོས་ཡོད་པའི་སྐད་ཆ་རེད། ཨ་ནི་འདི་དེ་ད་ལྟ་ཚར་སོང་། ང་ཕ་གིར་འགྲོ་ནས་སླེབས་པ་ཡིན། ཨ་ནི་དེ་དང་མཉམ་དུ་ཁ་སང་དེ་བ་ལ་བཀྲ་ཤིས་ནཱ་ལབ་མཁན་ཞིག་འདུག་ཨ་ནི་ཁོ་ཞེ་པོ་ཅིག་ངེད་ཀྱི་ཁ་པར་ཨང་གྲངས་དང་ཁང་པའི་ཁ་བྱང་འདྲ་བོ་ཅིག་འཁྱེར་ཤོག་ཁོ་ཡོང་གི་ཡིན་ལབ་ཀྱི་འདུག་ངས་ཁ་སང་ལབ་ཡིན་པ། ངའི་ཁང་པ་ལ་ཁོ་འདྲ་བོ་མི་དེ་ཚོ་ཝེལ་ཀམ་མེད། ད་ཅིག་བཤད་ཡོད། ཁོ་ལ་ཞེ་པོ་ཅིག་བཤད་ཡོད་པ་ཡིན་ན་སྤྱི་ཁང་ལ་ཤོག་ལབ་ཡིན། ཁོ་མི་དེ་ནི་སླེབས་མ་སོང་རེད་བ། འདི་དང་མཉམ་དུ་ངས་དེ་རིང་ག་རེ་ཅིག་ཞུ་ཡས་ཡིན་ལབ་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་ཚང་མས་ཤེས་དགོས་རེད། གཅིག་སྒྲིལ་ཟེར་མཁན་དེ་ག་འདྲས་འཁྱེར་ཡོང་གི་རེད་ལབ་པ་ཡིན་ན། ང་རང་ཚོ་གནས་སྐབས་རིང་ང་ད་ལྟ་བར་དུ་འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་སླེབས་སོང་བ་དེ་གང་ག་ལ་ང་རང་ཚོ་གི་ངོས་ནས་ད་ཡག་པོ་བྱུང་ན་རེད། སྡུག་ཅག་བྱུང་ན་རེད། ད་ནོར་འཁྲུལ་བྱུང་པ་ཡིན་ན་ཁས་ཅིག་ལེན་དགོས་ཡ་དང་། བྱུང་ནི་བྱུང་པ་རེད་བ་ལབ་ནས་ཁས་ཅིག་ལེན་ནས་ཨ་ནི་འདི་ལ་ང་ཚོ་གི་མཚམས་བཞག་ཐུབ་ན་དེ་ཡག་པོ་ཡོད་རེད། དེ་མ་ཟད་ད་དུང་ཡིན་ནའི་ང་རྒྱལ་འདྲ་བོ་ཅིག་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་རྐྱང་རྐྱང་དཀྲུགས་བསྡད། ད་དུང་ཡིན་ནའི་གོ་ནས་གོ་མ་སོང་མདོག་མདོག་བྱས་ནས་བསྡད་པ་ཡིན་ན་དེ་གཅིག་སྒྲིལ་དེ་རྩ་བ་ཉིད་ནས་སླེབས་ཀྱི་མ་རེད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། དེ་ཡིན་དུས་གང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགན་འཁུར་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཞབས་བཀྱག་སྒང་ལ་བསྡད་ནས་འགན་འཁུར་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་རེད། མི་སྒེར་སྤྱི་ཚོགས་ནང་ལོགས་ལ་དམངས་ཡིན་པ་ཡིན་ན་རེད། ང་རང་ཚོ་ཚང་མས་ཀྱི་ངག་ནས་མི་རེ་རེ་གཉིས་གཉིས་ལ་འགན་ཡོད་རེད་ལབ་དུས་གང་ལ་ང་ཚོ་ཚང་མས་ཀྱི་སོ་སོ་འགན་དེ་ངོ་ཤེས་པ་བྱས་ནས་ད་སྤྱི་ཚོགས་ལ་གང་ཐུབ་ཐུབ་ཀྱིས་ཨ་ནི་བརྡབ་གསིག་མ་དཀྲུག་པ་བྱས། དེ་རིང་གི་འོས་བསྡུ་ཆེན་མོ་དེ་ཡག་པོ་ཅིག་འགྲོ་བཅུག་ཡ་དེ་དཔེ་གལ་ཆེན་པོ་རེད། ངས་ཁ་སང་སྔོན་མ་ལབ་ཚར་ཡིན། དེ་རིང་འོས་བསྡུ་དེ་ལ་སུ་དང་སུ་ཐོབ་པ་ཡིན་ན། ད་ག་རང་ལ་མཚམས་བཞག་ཡ་ཡིན། ང་ཚོ་ཧ་དྲ་ཧུ་དྲ་མང་པོ་བྱེད་ཡ་མེད། ཐོབ་ཚར་བའི་རྗེས་ལ་ངོས་ལེན་མེད་དང་ངོས་ལེན་ཡོད་ཀྱི་སྐད་ཆ་རྩ་བ་ཉིད་ནས་མེད་དོ་ལབ་ནས་ངས་དེ་ག་བཤད་པ་ཡིན། ངས་བཤད་དགོས་ཡ་གི་ང་རང་གི་གདེང་ཚོད་དང་དཔག་ཚོད་དེ་ག་རེ་ཡིན་ལབ་པ་ཡིན་ན། སྤྱི་ཚོགས་འདི་གི་ནང་ལ་འདས་པའི་ལོ་བཞི་དེ་ལྔ་དེ་ནང་ལོགས་ལ་ང་རང་ད་ག་ནང་བཞིན་གྱི་མྱངས་སོང་། མྱངས་པ་ནང་ལོགས་ལ་ང་རང་གི་དཀའ་ངལ་དེ་ཕྱོགས་གཅིག་ལ་བཞག་ནས་མི་མང་གི་དཀའ་སྡུག་རྐྱང་རྐྱང་སེལ་ནས་འགྲོ་བ་ཡིན། རེད་བ། སྤྱི་ཚོགས་ནང་གི་དཀའ་ངལ་དེ་ཚོ་གང་ག་ཨབ་སེ་འདུས་པ་བྱས་ནས་འགྲོ་བ་ཡིན། ཐོག་སུ་གང་ཅིག་གི་ཁ་ཡ་བྱེད་མ་དགོས་ས། སུ་གང་ཅིག་གི་ཡ་མ་བྱེད་ས། དེ་གང་ག་ངས་བདག་པོ་རུ་ནས་འགྲོ་བ་ཡིན། དེ་སྤྱི་ཚོགས་དེ་ང་རང་ཚོ་གི་སྤྱི་ཚོགས་རེད་ཨ་བསམ་ནས་ངས་ཚང་མ་བདག་པོ་རྒྱག་ནས་འགྲོ་བ་ཡིན། ད་ག་ནང་བཞིན་ངས་སྤྱི་ཚོགས་འདིའི་ནང་ལོགས་ལ་ང་རང་གི་ཨ་ནི་ཆབ་སྲིད་ཀྱི་གོ་བ་སྤེལ་ཡ་ལ་སོགས་པ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་སྡུག་རིགས་ངན་ཚད་དེ་ཚོ་ངོ་སྤྲོད་བཏང་ཡ་ལ་སོགས་པ། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་བྱུང་སོང་ན་རྙོག་གླེང་ག་བ་ནས་བྱུང་ནས་ག་བ་འགྲོ་འདུག་ག་འདྲས་འགྲོ་འདུག་འདི་རྙོག་གླེང་འདི་ལ་འཇམ་པ་ཡིན་ན་འཇམ་སྟངས་ང་ཚོ་ག་འདྲས་བྱེད་ཐུབ་ས་རེད། ང་ཚོ་གདོང་ལེན་བྱེད་དགོས་རེད་མ་གཏོགས་གཡོལ་ནས་གཡོལ་ཐབས་མེད་རེད་ལབ་ནས་ངས་དེ་ག་བར་དུ་བཤད་པ་ཡིན། དེ་གང་ག་བཤད་ཚར་བའི་རྗེས་ལ་ད་རིང་ཡང་བསྐྱར་ང་རང་ཚོ་སྤྱི་ཚོགས་ད་འདས་པའི་ལོ་འདིའི་ནང་ལོགས་ལ་ག་རེ་བྱུང་པ་དེ་བྱུང་པ་རེད། རྙོག་གླེང་རྐྱང་རྐྱང་བྱུང་པ་རེད། ད་རིང་གི་ཉིན་མོ་ལ་དབུས་འོས་བསྡུ་ལྷན་ཁང་ནས་ག་རེ་གསུང་གི་ཡོད་རེད་ལབ་ན། སྤྱི་ཚོགས་འདི་ནང་ལོགས་ལ་ལྷིང་ཆ་འཇམ་པོ་ཆགས་ཡ་དང་ཁོ་རང་ཚོ་གི་སྒྲིག་གཞི་ཁ་ཤས་ཅིག་བཟོས་ཡོད་ལབ་ཀྱི་ཡོད་རེད། ད་སྒྲིག་གཞི་བཟོས་པ་འདི་ནང་ལོགས་ལ་ཁོ་རང་ཚོ་སྐོར་སྐྱོད་ག་ཚོད་དང་ག་ཚོད་འགྲོ་བ་ཡིན་པ་ཡིན་ན་རེད། མི་མང་གི་མི་མང་མགོ་ཚོས་ཀྱི་ཚོས་ཀྱི་མགོ་ཚོས་ཀྱི་མེད་མདོག་མདོག་བྱས་པ་ཡིན་ན་རེད། ག་རེ་དང་ག་རེ་ཡིན་པ་ཡིན་ན་སྒྲིག་གཞི་ནང་བཀོད་ཡོད་རེད། དེ་སྒྲིག་གཞི་ནང་ནས་ཀློག་ཡ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད། ད་དེ་སྒྲིག་གཞི་དེ་ང་ཚོ་ཀློག་དགོས་ཀྱི་ཡོད་རེད་མ་གཏོགས་མི་མང་གི་དྲི་བ་ཡོད་ལབ་ནས་གང་ག་ལངས་ནས་ཡོང་ནས་ཆོ་ཡོད་མ་རེད། སྒྲིག་གཞི་ནང་བཀོད་པ་དེ་བཀོད་པ་རེད། ཡིན་ནའི་ང་རང་གི་ད་རིང་དྲི་བ་དེ་ག་རེ་བཀོད་པ་ཡིན་ལབ་པ་ཡིན་ན། སྒྲིག་གཞི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་ནེ་གེ་ཊིབ་ཀེམ་པེན་བྱེད་ཆོག་གི་མེད་ལབ་གསུངས་ཡོད་རེད། དེ་སྒྲིག་གཞི་ནང་བཀོད་ཡོད་རེད། དེ་ང་ཚོ་མ་འགྲོ་རང་འགྲོ་རེད། ཡིན་ནའི་མཉམ་དུ་ག་རེ་བཀོད་ཡོད་རེད་ལབ་ན། ཁ་ཤས་ཀྱིས་ཡང་མཛུབ་གུ་བཙུགས་པ་དང་མཉམ་དུ་དཔང་རྟགས་དང་མཉམ་དུ་ཚད་དང་ལྡན་པ་ཡོད་ན། ཨ་ནི་དེ་ང་ཚོ་ཡང་ཀོན་སི་ཌར་བྱེད་ཆོག་གི་རེད། དེ་ང་ཚོ་བསམ་བློ་བཏང་ཆོག་གི་རེད་ལབ་དུས་གང་ལ་ངེད་ཀྱི་དྲི་བ་དེ་ད་ག་རང་རེད། ངས་སྤྱི་ཚོགས་ནང་ལོགས་ལ་ད་རིང་ང་རང་རང་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡར་ལངས་ཀྱི་ཡོད་དེ། ཡིན་ན་ཡང་ང་རང་མཉམ་དུ་ལངས་བསྡད་མཁན་གྱི་མི་གཞན་པ་ཅིག་ཕར་ཕྱོགས་ལ་ཡོད་པ་ཡིན་ན། ཁོ་རང་ཚོ་ད་ལྟ་བར་དུ་འདས་པའི་ལོ་འདི་ནང་ལོགས་ལ་སྤྱི་ཚོགས་ནང་ལ་ཆོལ་ཁ་ཆོས་ལུགས་གང་ག་དགག་བཞག་བརྒྱབ། སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ། མ་ཉེས་ཁ་གཡོག་ད་ག་ནང་བཞིན་བྱས། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་སྐྱོན་འཛུགས་བྱས། ང་ཚོ་སྤྱི་ཚོགས་ནང་བརྡབ་གསིག་ཕུ་གསིག་དཀྲུག་བཞག་རྒྱུ་འདི་ཚོ་ལ་ངེད་ཀྱི་མི་མང་ལ་དྲན་གསོ་བསླངས་ནས་ཚད་དང་ལྡན་པ་མཉམ་དུ་དཔང་རྟགས་དང་མཉམ་དུ་ང་གི་ཡོད། ངས་འདི་བཤད་ཆོག་གི་རེད་དང་ཆོག་གི་མ་རེད་ལབ་ངས་དྲི་བ་འདི་བཀོད་པ་རེད། ད་ཁ་ཅིག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གྲག་ཕོད་མཁན་ཡོད་མ་རེད། ད་ཁ་ཅིག་ནི་ང་རང་རང་འོས་བསྡུའི་ནང་ལངས་ཀྱི་ཡོད། མི་གཞན་གྱིས་དེ་འདྲའི་འདྲ་བོ་གི་དྲི་བ་བཀོད་མཁན་ལ་ཀླད་པ་འཁྲུག་གི་མེད། ཀླད་པ་འགུལ་སྐྱོད་རྒྱག་གི་མེད་པ་ཡིན་ན་རེད། དྲི་ཕོད་ཀྱི་མེད་པ་ཡིན་ན་རེད། ངེད་ཀྱི་དང་བླངས་དོན་ནི་མི་མང་གི་ངོས་ནས་ངེད་ཀྱི་སྐད་ཆ་དེ་དྲིས་པ་འདི་ལ། ག་ལབ་ན་ང་ལ་འགན་ཡོད་རེད་བ། འདས་པའི་ལོ་བཞི་ལྔ་འདི་ནང་ལོགས་ལ་ངས་ད་ག་ནང་བཞིན་སྤྱི་ཚོགས་འདི་བདག་པོ་རྒྱབ་པ་རེད་ད། ཨོ་དེ་ཡིན་ཚར་བ་རྗེས་ལ་དེ་གི་སྒང་ནས་ངེད་ཀྱི་དྲི་བ་དེ་བསྐུར་བ་ཡིན་ནས། དྲི་བ་དེ་བསྐུར་ཡ་ལ་སྐར་མ་1་ཡོད་ན་རེད། སྐར་མ་2་ཡོད་ན་རེད། སྐར་མ་1་དང་གཉིས་དེ་ངེད་ཀྱི་རེད་བ། དེ་གཞན་པ་གི་མ་རེད་བ། མི་གི་ཁ་ནས་སྐད་ཆ་ཐོན་གི་ཐོན་གི་ལ་ཁ་བཀག་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འདི་ད་རེས་ནས་བྱས་ནས་སུ་དང་སུ་ཡིན་པ་ཡིན་ན། གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ད། སྐར་མ་1་ཡིན་ན་རེད། སྐར་མ་2་ཡིན་ན་རེད། སྐར་མ་5་ཡིན་ན་རེད། དེ་ནང་ལོགས་ལ་མི་རེ་རེ་ལ་སྐར་མ་1་དང་གཉིས་ཡོད་ལབ་ཚར་བའི་རྗེས་ལ་སྐར་མ་དེ་ཏིང་ཏིང་ལ་ནས་མ་ལབ་བར་དུ་དེ་ཁ་ནས་སྐད་ཆ་དེ་རྫོགས་བཅུག་དགོས་རེད་ད། དཀྱིལ་མ་ལ་སྐད་ཆ་དེ་བཅད་ཡ་ལྷག་ཡོད་མ་རེད་ད། སུ་དང་སུ་ཡིན་ནས་ཉན་ཐུབ་པ་བྱེད་དགོས་རེད། ད་ལྟ་བར་དུ་འདས་པའི་རིང་ནང་ལོགས་ལ་ཁ་ནས་བཤད་པ་ཡིན། ཡིག་ཐོག་ལ་ཕབ་པ་ཡིན། གང་ག་བྱས་ནས་གང་ག་སྐད་ཆ་དྲིས་དགོས་ས་ལ་དྲིས་ཡིན་ནས་ད་འདོད་ཡིན་ནས་ཁ་ཡ་བྱེད་ཕོད་ཀྱི་ཡོད་མ་རེད། ད་རེས་ཡིན་ནས་སྤྱི་ཚོགས་ནང་ལོགས་ལ་དྲི་བ་བསྐུར་བ་ཙམ་ལ་ལམ་སང་ཁ་མཆུ་རྒྱག་ག་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཐ་མ་ཐ་ཤུ་ལ་སྐད་ཆ་གོ་ཚུགས་ཡ་ཚུགས་མི་འདུག་ཨ། སུ་དང་སུ་ཡིན་པ་ཡིན་ན་ཡང་། དེ་འདྲའི་སྐད་ཆ་གོ་ཚུགས་ཀྱི་མི་འདུག་ན་སྐད་ཆ་གོ་ཚུགས་ཐབས་བྱེད་དགོས་ཀྱི་རེད། གལ་སྲིད་ལན་ལམ་སང་རྒྱག་ཡ་མེད་ན་ངས་སང་ཉིན་གནངས་ཉིན་དེའི་རྩད་གཅོད་བཏང་ནས་ཨ་ནི་ངས་ལན་རྒྱག་ཐུབ་ཡ་གི་ཐབས་ཤེས་བྱེད་དགོས་ཨ། ཡང་མེད་ན་ངས་དྲ་རྒྱ་ནས་ལན་རྒྱག་དགོས་ཨ། ཡང་མེད་ན་ང་རང་ཚོ་གི་ཝེབ་སའིཊ་ནས་ལན་རྒྱག་དགོས་ཨ། ཡང་མེད་ན་ངས་ཁྱོད་རང་ལ་ཨི་མེལ་བཏང་ནས་ལན་རྒྱག་དགོས་ཨ་ལབ་དེ་འདྲས་བྱས་ནས་ལན་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། ངས་ད་རིང་རྐང་བཙུགས་ནས་སྤྱི་ཚོགས་ནང་ལོགས་ལ་ཡོང་ནས་འདུག་སེ་བྱས་ནས་ངས་ཀྱི་དྲི་བ་བསྐུར་ཡ་དེ་ངས་ཕྱི་གསལ་ནང་གསལ་ཡིན་པའི་སྐད་ཆ་རེད་ད། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལ་དོགས་པ་གི་བུང་བསྡད་དུས་སྒང་ལ། དོགས་པ་ཁེངས་བསྡད་ཡོད་རེད། ད་རིང་ངས་ཀྱི་དྲི་བ་བསྐུར་ཚར་བའི་རྗེས་ལ། ངས་སྐད་ཆ་འདི་ལ་ཉན་ལོང་བྱེད་ལོང་ཡོད་མ་རེད། ངས་ཀྱི་སྐད་ཆ་དྲིས་ཚར་བའི་རྗེས་ལ་མི་གཞན་པ་གང་ག་གི་ཁ་ནས་དོགས་པ་དང་དོགས་ཟོན་དོགས་པ་རྐྱང་རྐྱང་ཁེངས་བསྡད་འདུག་བ། འདི་གང་ག་ག་རེ་ཕྱིན་ཆགས་ཀྱི་ཡོད་རེད། ད་ག་རང་ངས་བཤད་ཀྱི་ཡོད་རེད། དེ་འདྲའི་དོགས་པ་རྐྱང་རྐྱང་གིས་ཁེངས་བསྡད་དུས་སྒང་ལ་ངས་ཕྱི་གསལ་ནང་གསལ་ཡིན་པའི་གི་སྒང་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ག་རེ་ཟ། སྒྲིག་གཞི་ནང་ལོགས་ལ་ག་རེ་བཀོད་ཡོད་རེད་བཀོད་ཡོད་མ་རེད། ངས་ཀློག་ཚར་ཡིན། ངས་ཧ་གོ་གི་ཡོད། ཡིན་ན་ཡང་ད་དུང་ཡིན་ན་ཡང་མ་འོངས་པ་ལ་དེ་འདྲའི་ལབ་མ་སོང་ད་ལབ་མ་བྱས་ཧ་གོ་མ་སོང་ད་ལབ་ཡ་མེད་པ་བྱས་ནས་ངས་ཁོ་རང་ཚོ་ཡོད་ས་གི་མདུན་ལ་ངས་སྐད་ཆ་དེ་གཙང་མ་བཟོ་ག་སླེབས་རེད། མི་མཐོང་ལོང་ཡོད་མ་རེད། ལམ་སང་སྤྱི་ཚོགས་ནང་ལ་ཁ་གྲག་མཁན་རེ་ཙ་གཉིས་ཙ་ཁ་ཤས་ཅིག་ཡོད་རེད། དེ་ཚོ་གི་གདོང་པ་མཐོང་ལོང་ཡོད་མ་རེད། ལམ་སང་དྲི་བ་ལ་གཡོལ་ཡ་གི་ཐབས་ཤེས་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་འདྲའི་རང་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་དེ་ཚོ་མང་རུ་མང་རུ་ཨ་ནི་གདོང་པ་གབ་ནས་ཨ་ནི་རྒྱ་མི་གང་ག་ང་རང་ཚོ་སྤྱི་ཚོགས་ནང་ལ་འཛུལ་ཡོང་ནས་ཨ་ནི་ང་རང་ཚོ་གི་འཐབ་རྩོད་ལ་ག་ཚོད་དཀའ་ལས་སྤྲད་ཀྱི་འདུག་དེ་ཧ་གོ་དགོས་རེད། ལྡོག་ལན་བྱེད་མ་ཤེས་པ་ལ་ཨ་ནི་ཡི་གེ་སྒང་ལ་བསྡད་ནས་གཏོར་མ་ནང་བཞིན་བསྡད་ནས་ག་རེ་ཆོ་ག་ཡ་རེད། ངས་བཤད་དགོས་དེ་སྐད་ཆ་ད་ག་རང་བཤད་དགོས་རེད། ད་མཐོང་སོང་ཨ། ངེད་ཀྱི་རྗེས་ལ་ཚང་མ་ཡོང་མཁན་དེ་ཚོ་གང་ག་རེ་རེ་གཉིས་གཉིས་དོགས་པ་ཡོད་དང་དོགས་པ་ཡོད་རྐྱང་རྐྱང་ལབ་ཀྱི་འདུག་ཨ། དེ་འདྲའི་དོགས་པ་ཡོད་པ་ཡིན་ན་ཁྱོད་རང་ཚོ་འདས་པའི་རིང་ལ་རྙོག་དྲ་མང་ཤོས་བཤད་མཁན་ཁྱོད་རང་ཚོ་རེད། སྤྱི་ཚོགས་དཀྲུག་མཁན་གང་ག་ཁྱོད་རང་ཚོ་རེད། རྒྱ་མིས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་བཅུག་ཡོང་མཁན་ཁྱོད་རང་ཚོ་རེད། དེའི་སྤྱི་ཚོགས་འདི་ནང་ལ་ཇ་སི་ཊི་སི་བྱུང་མ་སོང་ལབ་ན་ང་རེད་ད་ང་། ཧ་གོ་གི་ཡོད་ན། ད་དུང་ཡིན་ནའི་ང་རང་ཁོག་པ་བྱས་ནས་ངེད་ཀྱི་དཀའ་ངལ་འདི་ཟུར་གཅིག་ལ་བཞག་ནས་སྤྱི་ཚོགས་ནང་ལ་ཡིན་པ་ཡིན་པ་སྒང་ལ་ངས་སྐད་ཆ་བཤད་ནས་གོ་བ་སྤེལ་གྱི་ཡོད། ད་དུང་ཡིན་ནའི་ཡང་གཅིག་ག་ལབ་དགོས་རེད། ཕྱོགས་རིས་དང་དཔུང་རིས་འདྲ་བོ་བྱེད་ཀྱི་མེད་ལབ་ཀྱི་ཡོད་རེད་དེ་བྱེད་ཀྱི་ཡོད་པ་མཐོང་གི་འདུག་བ། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉན་གྱི་ཁྱེད་རང་ཚོ་ཕྱོགས་གཅིག་གི་དོགས་པ་གི་བུང་འགྲོ་གི་ཡོད་རེད། ཕྱོགས་གཅིག་གི་རེ་བ་རྐྱང་རྐྱང་བརྒྱབ་ནས་ཏིག་ཙི་བྱས་ན་ཡག་པོ་ཆགས་ཀྱི་མེད་འགྲོ། གཉིས་ཙི་བྱས་ན་ཡག་པོ་ཆགས་ཀྱི་མེད་འགྲོ་ལབ་ནས་རེ་བ་སྐམ་པོ་འདྲ་བོ་བརྒྱབ་ནས་ས་ཞིང་སྐམ་ཐག་ཆོད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། དེ་ཚོ་གང་ག་མགོ་ཚོས་དགོས་ཀྱི་ཡོད་རེད། མི་བུ་མོ་སྐད་ཆ་བཤད་ས་ཡོད་མ་རེད། སྤྱི་ཚོགས་ནང་ལ་ཁ་གྲག་ཕོད་མཁན་ཅི་ཡང་མི་འདུག་ལབ་ངས་ལབ་ཡིན་པ། ཁ་གྲག་ཕོད་མཁན་ཅི་ཡང་ཡོད་མ་རེད། དེ་ནང་ལོགས་ལ་ངས་གཅིག་གི་ཁ་གྲག་རྒྱུ་དེ་ད་ག་རང་རེད། ཁྱོད་རང་ཚོ་ལ་དྲི་བ་ད་ག་རང་ཁ་སང་མི་ནི་སོ་ཊ་ལ་བསྐུར་འདུག་བ། ད་རིང་དེ་ལ་ངས་ཀྱིས་ད་ག་རང་འཇགས་བསྐུར་བ་ཡིན། དེ་ག་ནང་ལོགས་ལ་ཁྱེད་རང་ཚོ་གྲ་སྒྲིག་ཅིག་ད་དགོས་ཀྱི་རེད་བ། ཨ་ནི་ལབ་ཡ་གོ་ལ་མི་འོས་བསྡུའི་ནང་ལ་ལངས་མཁན་དེ་ཚོ་ལ་ཨ་ནི་ཁྲིམས་འདི་འདྲས་འདི་འདྲས་ཡོད་རེད། སྒྲིག་གཞི་འདི་འདྲས་འདི་འདྲས་ཡོད་རེད། སྒྲིག་གཞི་ནན་པོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། དེ་འགྲོ་ཚར་བའི་གི་སྒང་ལ། ཨ་ནི་ཁྱོད་རང་ཚོ་གི་ཁྲིམས་ཀྱི་ཡི་གེ་སྒང་ནས་ཡི་གེ་ལ་ཨོ་ཐོ་རི་ཊི་ཡོད་རྒྱུ་ཨོ་ཐོ་རི་ཊེ་རི་ཡན་ཡོད་རྒྱུ་གི་ཨ་ནི་ཡིག་ཐོག་ནང་ལ་ཕབ་ནས་ཁོ་ནག་ཉེས་འདུག་ལབ་ན་མ་གཏོགས་ཨ་ནི་སྤྱི་འཐུས་ལ་ལངས་ཆོག་གི་མེད། སྲིད་སྐྱོང་ལ་ལངས་ཆོག་གི་མེད་ལབ་པ་ཡིན་ན། དེ་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ཀྱི་འགན་དེ་གང་ག་མི་རེ་རེ་གཉིས་གཉིས་ཀྱི་སྒལ་པ་ལ་འཁྱེར་ནས་ཨ་ནི་ཁྲིམས་ལ་གཏུག་ག་སུ་འགྲོ་གི་རེད། དེ་ཁྱེད་རང་ཚོ་སྒྲིག་གཞི་བཟོ་མཁན་གྱི་ནན་པོ་མ་བྱེད་ན་ང་རང་ཚོ་མི་སྒེར་གྱི་ང་ཚོ་སྤྱི་ཚོགས་ཀྱི་འགན་དེ་མགོ་སྒང་ལ་གྱོན་ནས་འགྲོ་མཁན་སུ་ཡོད་རེད། ཧམ་པ་ཆེ་ད་ཆེར་ད། སྒྲིག་འཛུགས་བཟོས་ཚར་བ་རྗེས་ལ་ཡི་གེ་སྒང་ནས་སྒྲིག་འཛུགས་བརྟན་པོ་དགོས་ཀྱི་ཡོད་རེད། ནན་པོ་དགོས་ཀྱི་ཡོད་རེད། མཐོང་གི་མི་འདུག་ཡ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དོགས་པ་གི་བུང་བསྡད་རྒྱུ་ག་ཚོད་འདུག་སྤྱི་ཚོགས་ནང་ལ་ཇ་སི་ཊི་སི་མ་བྱུང་ས་དེ་ང་རེད། ཡིན་ནའི་ད་རུང་ད་འདོད་ཡིན་ནའི་ང་རེ་བ་ཆེན་པོ་ཅིག་བརྒྱབ་ནས་སྤྱི་ཚོགས་ནང་ལ་ཡོང་ནས་ད་འདོད་ཡིན་ནའི་གོ་བ་ཕར་སོ་སོ་གོ་གི་ཡོད། ཕར་མི་མང་ལ་གོ་བ་སྤེལ་གི་ཡོད། འདི་ག་གང་ག་བྱས་ཚར་ནས་ད་འདོད་ཡིན་ནའི་མི་གི་ཁ་གདང་ལོང་ཡོང་མ་ལམ་སང་ཁ་བཀག་ག་ལི་གོ་སྐར་མ་1་ཡོད་ན་རེད། སྐར་མ་2་ཡོད་ན་རེད། འདི་སྐམ་སེ་སྐམ་གང་ག་བཤད་བཅུག་གོ་ར། དེ་འདྲས་ལམ་སང་ཆུ་ཁྱི་ལགས་ཁྱེད་རང་གིས་ལབ་ཡ་བྱས་ངས་ག་རེ་ལབ་འགྲོ་ཡོད། ངའི་ཁོག་པ་ནང་ཐར་གྱི་འདུག་བས། ཐར་གྱི་མི་འདུག་ན་ཉན་ཐུབ་པ་བྱེད་དགོས་རེད། སྐར་མ་1་དང་གཉིས་རེད་བ། ཁྱོད་རང་ཚོ་སྐར་མ་1་དང་2་ཉན་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་ཡི་སྤྱི་ཚོགས་ད་ག་རང་ནང་བསྡད་ཀྱི་ཡོད་རེད། ང་ཡི་སྤྱི་ཚོགས་ད་ག་རང་ནང་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་གི་ཡི་གེ་ནི་ཝེབ་སའིཊ་ལ་ག་རེ་བྲིས་ན་བྲིས། ཁྱོད་རང་ཚོ་གི་ཡི་གེ་དྲ་པ་སྒང་ནས་ག་རེ་ག་རེ་དྲ་ཐོག་སྒང་ནས་ག་རེ་ག་རེ་ལབ་པ་ཡིན་ན་རེད། གང་ག་མགོ་ཚོས་པ་བྱེད་ཀྱི་ཡོད། ཉན་ཐུབ་པ་བྱེད་ཀྱི་ཡོད། ང་རང་ཚོ་གིས་ག་རེ་བཤད་ཀྱི་ཡོད་པ་དེ་ཁྱོད་རང་ཚོ་ཉན་མ་ཐུབ་ཡ་ག་རེ་རེད། སྤྱི་ཚོགས་གཅིག་རང་ལ་བསྡད་ཀྱི་ཡོད་རེད་བ། ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་ཡོད་རེད་ད། ཧ་གོ་གི་ཡོད་ན་ལག་པ་གཉིས་ཀྱིས། དེ་ཚང་མ་ཡིན་ཚར་བ་རྗེས་ལ་ཁྱོད་རང་ཚོ་སྒང་ནས་ག་རེ་བཤད་བཤད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཤས་དེ་སྤྱི་ཚོགས་དགག་བཞག་བརྒྱབ་ནས་གལ་མི་འདུག་སྤྱི་འཐུས་ལ་ལངས་ཆོག་ཡ། ཨ་ནི་བུ་མོ་ལ་བཙན་གཡེམ་བྱས་ནས་ཨ་ནི་སྤྱི་འཐུས་ལ་ལངས་ཆོག་ཡ། བཙན་གཡེམ་ག་རེ་སྲིད་སྐྱོང་ལ་ལངས་ཆོག་ཡ། སྤྱི་ཚོགས་གང་ག་དཀྲུག་ཤིང་རྒྱབ་ད་རྒྱབ་ནས་ཨ་ནི་ང་རང་ཚོ་བོད་པའི་གི་མིང་ལ་ཨ་ནི་སྤྲང་པོ་ནང་བཞིན་བྱས་ནས་གང་ག་འཛམ་བུ་གླིང་ལ་ལྟོ་སློང་ནས་འགྲོ་ནས་པེ་ཤག་དེ་ཚོ་གང་ག་སྒམ་ནས་ད་འདོད་ཡིན་ནས་སྤྱི་ཚོགས་ནང་ལོགས་ལ་ད་འདོད་སྲིད་སྐྱོང་ལངས་ག་ཡོང་གི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ཁྱོད་རང་ཚོ་གི་དང་པོ་ནས་སྔོན་འགྲོ་གི་སྐབས་ནས་རང་ཁྱོད་རང་ཚོ་གི་གཙང་མ་བཟོ་དགོས་རེད། འདི་དང་འདི་འདྲ་བོ་དེ་ཚོ་ལངས་ཆོག་གི་མེད་དོ་ལབ་ནས། ངས་ལབ་ཡ་དེ་ངས་ནེ་གེ་ཊིབ་ཀེམ་པེན་བྱེད་ཀྱི་ཡོད་མ་རེད་ད། ངས་ལབ་ཡ་དེ་དེ་ད་ལྟ་བར་དུ་འདས་པའི་རིང་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་གོ་ཡ་དེ་ག་རེ་གོ་སོང་ལབ་ན་གསར་པ་ལ་གོ་སྐབས་སྤྲད་དགོས་འདུག་ད་གསར་པ་ལ་གོ་སྐབས་སྤྲད་ཡ་ལ་རྙིང་པ་དེ་ཚོ་རུ་ཏོ་དེ་ཚོ་གང་ག་ཡར་ལངས་ནས་སླེབས་ཀྱི་ཡོད་པ་ཡིན་ན། ཧམ་པ་བཤད་ནས་སླེབས་ཀྱི་ཡོད་པ་ཡིན་ན་དེ་གསར་པ་དེ་ཚོ་ག་འདྲས་ལངས་ཀྱི་རེད། ས་ཆ་ག་པར་ཡོད་རེད། འདི་འགན་རེད་མ་གཏོགས་ཐོབ་ཐང་མ་རེད་ད། གོ་སྐབས་མ་རེད། འདི་གསར་པ་དེ་ཚོ་ལ་འགན་འཁྱེར་དགོས་ཡ་གི་གོ་སྐབས་ཁོ་རང་སྤྲད་ཀྱི་མེད་ན་ཨ་ནི་འགན་བཞེས་ཀྱི་མི་འདུག་འགན་བཞེས་ཀྱི་མི་འདུག་ལབ་རྙོག་དྲ་བཤད་རྒྱུ་བཞག་དགོས་རེད། ཧ་གོ་གི་ཡོད་ན། ག་རེ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་རེད་འདུག་ཨ་ནི། ད་བུ་མོ་བཙན་གཡེམ་བྱེད་མཁན་དེ་ཚོ་ད་ལྟ་བར་དུ་སྐད་བརྒྱབ་ནས་ད་དེ་ཁྲིམས་ལ་གཏུགས་ཡོད་མ་རེད། ཁྲིམས་ཀྱི་སྒང་ནས་ཁྲིམས་ཐོག་ལ་ཡི་གེ་སླེབས་ཡོད་མ་རེད། ད་ཨ་ནི་ཁོ་ལངས་ཆོག་གི་རེད་ལབ་པ་ཡིན་ན་དེ་སྤྱི་ཚོགས་དེ་གང་བྱུང་མང་བྱུང་རེད་འདུག་ཨ་ནི། དམངས་གཙོ་ཡང་དག་པ་རེད་མི་འདུག་ཨ་ནི། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དམངས་གཙོ་གནང་པ་རེད། དེ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་བ་རེད། དེ་ཁྱོད་རང་ཚོ་གིས་ང་ཚོ་དམངས་གཙོ་འཕྲོག་གི་འདུག་བ། དེ་ཏག་ཏག་བཟོ་དགོས་ཀྱི་ཡོད་ད། ཧ་གོ་གི་ཡོད་བ། དེ་ཏག་ཏག་བཟོ་དགོས་ཀྱི་ཡོད། ད་རེས་ངས་ཀྱི་དྲི་ཡ་དེ་གལ་སྲིད་ང་གིས་འདི་བཤད་ཆོག་གི་རེད་དམ་མ་རེད་པས། ཆོག་གི་མ་རེད་ལབ་པ་ཡིན་ན་ད་ནས་བཟུང་པ་ང་ཡ་སྤྱི་འཐུས་ལངས་ཀྱི་ཡོད་ཙང་ངས་ལབ་གི་མ་རེད་བ། ད་ཁྱོད་རང་ཚོ་ལ་ལན་ཁོ་རང་རྒྱག་ཡ་མེད། ད་དུང་ཡིན་ནའི་མ་འོངས་པ་ལ་ལན་རྒྱག་གི་ཁོ་རང་མེད་ལབ་པ་ཡིན་ན། ཨ་ནི་ངས་བཤད་ཀྱི་རེད་བ། ག་ལབ་ན་སྒྲིག་གཞི་དང་ལྡན་པ་ད་ང་འགྲོ་བསྡད་ཡོད། ངས་བཤད་རྐྱང་བྱེད་ཀྱི་རེད་ད། ད་དུང་མི་སྒེར་བ་ནི་ནོར་བུ་ལྷ་མོ་གི་ཁྱི་མོ་འདི་ཚོ་ཨབ་ཡོང་གི་འདུག་བ། ཁྱོད་རང་ཚོ་ག་རེ་མགོ་ཚོས་ཀྱི་འདུག་ཁྱོད་རང་ཚོ་ངའི་སྐད་ཆ་ངའི་ཁོག་པ་ནང་ལ་ཐར་གྱི་འདུག་བས། ངས་ག་རེ་བཤད་འགྲོ་ཡོད་བཤད་འགྲོ་མེད། སྒྲིག་གཞི་ནང་ལ་སླེབས་ཡོད་མ་རེད་ཡོད་མ་རེད། དེ་ཡང་འོས་བསྡུ་དང་འབྲེལ་བ་ཡོད་མ་རེད། འབྲེལ་བ་ཡོད་དེ་མེད་ཁྱོད་རང་ག་རེ་ཧ་གོ་གི་ཡོད། ཁྱོད་རང་ཚོ་ག་རེ་ཧ་གོ་གི་ཡོད་ཁྱི་མོ་འདི་ཚོ། ངོ་ཚ་ཡ་མི་སྐྱོ། འདས་པའི་རིང་ལ་ག་ཚོད་ཞབས་འདྲེན་ཞུས་སོང་། ངས་ལབ་ཡ་དེ་ད་འདོད་ཡིན་ནའི་སྤྱི་ཚོགས་ལ་གཅིག་སྒྲིལ་འཁྱེར་ཡོང་གི་ཡིན། གང་ག་མ་འཇམ་གྱི་ཡིན། དངོས་གནས་རྒྱལ་བ་རིན་པོ་ཆེ་ལགས་ལ་བརྟན་བཞུགས་ཡག་པོ་ཅིག་ཕུལ་གྱི་ཡིན་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་ད་ལྟ་བར་དུ་བསྡད་པའི་གི་རྙོག་དྲ་དེ་ཚོ་གང་ག་མེད་པ་བཟོ་ཐུབ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་གི་བླངས་བཞག་རྒྱུ་དེ་ཁྱོད་རང་ཚོ་ལ་རང་ཇ་སི་ཊི་སི་རག་མ་སོང་ལབ་ནས་ཁྱི་མོ་ནང་བཞིན་ག་ཚོད་ཨབ་ཡིན་པས། དེ་ཚོ་གང་ག་ང་ཚོ་མ་འཇམ་དགོས་ཀྱི་ཡོད་རེད། དེ་འདྲའི་མེད་པ་བྱེད་དགོས་ཀྱི་ཡོད་རེད། ཀེ་སི་རི་ཨོ་པན་བྱེད་དགོས་ཀྱི་ཡོད་ན་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། གཙང་མ་གཙང་རྐྱང་བཟོ་དགོས་ཀྱི་ཡོད་རེད། མི་སུ་ལ་ནག་ཐིག་དགོས་ཀྱི་ཡོད་མ་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་དེ་ལམ་སང་ཨབ་ཡ་རག་སོང་ལབ་པ་དང་ཁྱི་མོ་ཚོ་གང་ག་ཨབ་ཡོང་གི་འདུག་བ། འོ་དེ་འདྲ་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་གཅིག་སྒྲིལ་སླེབས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གཅིག་པོ་བསྡད་ནས་ཕན་གྱི་རེད་པས། བསྡད་ཡིན་པ། བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་ལོ་གཉིས་གཉིས། འགྲེལ་ལོག་རྒྱག་བསྡད་ཡིན་པ། ག་རེ་བྱས་ཡོད། ག་རེ་བརྗོད་ཡོད། ག་སྐུ་ཅིག་མ་བརྗོད་ཨ་ལ། མིག་གིས་མཐོང་གི་མཐོང་གི་ལ། མཐའ་མ་མཐའ་གཞུག་ལ་བུད་མེད་ཚོགས་པ་དེ་སྤྲད་ས་ཕ་སྤྲད་ས་མ་རག་ནས་ལྷག་སོང་ཨ། ཐེངས་གསུམ་གསུམ་ཁྱོད་རང་ཚོ་གི་པར་ཊི་བཏང་ནས་མི་སླེབས་མཁན་རག་མ་སོང་ཨ། མཐའ་མ་མཐའ་གཞུག་ལ་ཁྱོད་རང་ཚོ་ནང་ཁོངས་ནས་སྐྱེ་དམན་ཁ་ཤས་ཅིག་ཐོན་ནས་ཨ་ནི་ཁོ་རང་ཚོ་གི་ལག་པ་ཡར་འཐམ་རོགས་བྱས་རེད་མ་གཏོགས་གཞན་འཐམ་མཁན་རག་མ་སོང་ཨ། ཁྱོད་རང་ཚོ་འདི་འདྲ་རེད། ག་བ་ལག་པ་འཐམ་ན་གང་ག་བིར་མེ་བརྒྱབ་ནས་འགུལ་སྐྱོད་རྒྱག་ཡ་མེད་པ་བཟོ་གི་ཡོད་རེད། ད་འདོད་ཡིན་ནའི་ཁྱོད་རང་ཚོ་ཧམ་པ་བཤད་ནས་འདི་འདྲས་བླངས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་རང་ཚོ་ཆོལ་ཁ་གསུམ། ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ། མི་མང་གསན་གྱི་འདུག་པས། ང་རང་ཚོ་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་དེ་ཚོ་གང་ག་དགག་བྱ་རྒྱག་ནས་ཆོལ་ཁ་བཞི་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་མི་སྤྱི་འཐུས་ལ་བླངས་ད་དུང་གཅིག་སྒྲིལ་འཁྱེར་ཡོང་གི་ཡིན་ལབ་ཡ་དེ་ཚོ་ཧམ་པ་ཆེ་ད་ཆེ་མ་རེད་པས། དེ་འདྲ་བྱས་ནས་གཅིག་སྒྲིལ་ཡོང་གི་རེད་པས། དངོས་གནས་ཀྱི་གཅིག་སྒྲིལ་དགོས་ཀྱི་འདུག་ན། དེ་རྙོག་གླེང་ཡོད་དེ་ངས་དེ་ཚོ་མར་རྒྱབ་ལ་བཞག་དགོས་རེད། སྤྱི་ཚོགས་ནང་ལ་བྱེད་ཐུབ་ཀྱི་ཡོད་ཨ། གསར་པ་དེ་ཚོ་ཡར་འཁྱེར་ཡོང་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་གསར་པ་དེ་ཚོ་ཡར་འཁྱེར་ཡོང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་གསར་པ་དེ་ཚོ་འཁྱེར་ཡོང་དགོས་ཀྱི་ཡོད་རེད། བྱེད་ཐུབ་མཁན་དང་ཤེས་ཐུབ་མཁན་དེ་ཚོ་འཁྱེར་ཡོང་དགོས་ཀྱི་ཡོད་རེད། ལབ་ཡ་ལ་གཅིག་སྒྲིལ་འཁྱེར་ཡོང་གི་ཡིན་ལབ། གཅིག་སྒྲིལ་ག་འདྲས་འཁྱེར་ཡོང་གི་ཡོད། སི་ཊ་རེ་ཊི་ཇི་ག་རེ་ཡོད། དམིགས་ཡུལ་ག་རེ་ཡོད། བི་ཞན་ག་རེ་ཡོད་ལབ་དུས་ང་ལ། ཤེས་ཡོད་པས། དེ་འདྲའི་བྱས་ནས་མི་གི་གཡག་སྤུ་སྤུ་ནས་སྔོན་འགྲོ་ཐར་སོང་ནས་ཨ། དངོས་གཞི་ལ་སླེབས་པ་མ་ཟད་ད་འདོད་སྤྱི་འཐུས་སྒང་ལ་ཐོབ་པ་ཡིན་ན་ཡང་ད་འདོད་ལོ་ལྔ་ང་ཚོ་འགྲེལ་ལོག་རྒྱག་ནས་ལྷག་གི་རེད་ད། ང་ཚོ་འགྲེལ་ལོག་རྒྱག་ཡག་གི་དུས་ཚོད་མ་རེད་ད་ལྟ། བསམ་བློ་བཏང་ང་། ད་རེས་ངེད་ཀྱི་འདི་དྲི་བ་དེ་སྤྱི་མཐུན་ཚོགས་པའི་གི་ནང་ལོགས་ལ་ངས་དྲི་བ་བསྐུར་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཁ་སང་ཉི་འབུམ་གྱི་སྐབས་ལ་ཉི་འབུམ་གྱིས་ག་རེ་བཤད་སོང་། ཁོ་རང་ཚོ་ནང་ལོགས་ལ་ཁ་མཐུན་རེད་ཤག་གང་ག་ཆུ་གི་དེ་སྤྱི་མཐུན་ཚོགས་པ་གི་བཏང་མགྱོགས་རེད་ཤག་དེ་འདྲའི་ལབ་ལ་ཉེས་ཀྱི། ངས་ད་རིང་ཕྱི་གསལ་ནང་གསལ་སྒང་ནས་ངེད་ཀྱི་བཤད་ག་སླེབས་པ་རེད། ཧ་གོ་གི་ཡོད་ན། དེའི་སྒང་ལ་ཡ་ཁྱོད་རང་ཚོ་གི་གཡོལ་ཐབས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ངས་ཁྱོད་རང་ཚོ་ནོར་སོང་ན་ཡི་གེ་སྒང་ལ་བསྡད་མཁན་དེ་ལ་ཡ་ངས་མཛུབ་བཙུགས་ནས་བཤད་ཀྱི་ཡོད་ལབ་སོང་ཨ། ངས་བཤད་ཀྱི་རེད་ད། ནོར་སོང་ད། ཁྱེད་རང་དོན་གཅོད་ཁྱེད་རང་ནོར་སོང་། ཧ་གོ་སོང་ཨ། ངས་ཁ་ནས་ཁ་སྐད་ཆ་ཚིག་རྫོགས་ལོང་མེད་ལ་ལམ་སང་ཁྱེད་རང་གིས་དེ་དྲ་རྒྱ་སྒང་ནས་བཤད་ཡ་དེ་དེ་ལ་བཤད་མ་ཡོང་ལབ་ཡ་དེ། དྲ་རྒྱ་སྒང་ནས་བཤད་ཡ་དེ་དེ་ལ་འབྲེལ་བ་ཡོད་རེད། ངས་རྐང་བཙུགས་ནས་ཟླ་བ་ལོ་བཞི་ལྔ་འདི་གང་ག་དྲ་རྒྱ་སྒང་ནས་མི་མང་ལ་གོ་རྟོགས་སྤེལ་གྱི་ཡོད། གོ་རྟོགས་སད་ཀྱི་ཡོད། ང་རང་ཡིན་ནའི་མགོ་ཚོས་པ་བྱེད་ཀྱི་ཡོད། ང་དེ་སྤྱི་འཐུས་ལ་ལངས་པ་གཅིག་པུ་མ་རེད། ང་དེ་ལ་ང་རང་ཝིག་ཊིམ་ཅིག་ཆགས་ཀྱི་ཡོད་ཡིན་ཙང་། དེ་སོ་ཤལ་གྱི་ཝིག་ཊིམ་ཅིག་ཆགས་ཀྱི་ཡོད་ཡིན་ཙང་། དེ་སྒང་ནས་ངས་བཤད་ཀྱི་ཡོད། དེ་ངས་ཀྱི་བཤད་ཡ་དེ་བཤད་རིན་ཆོག་གི་ཡོད་རེད་དང་ཆོག་གི་ཡོད་མ་རེད་ལབ་ནས་ཁྱེད་རང་ཚོ་ལ་དྲི་བ་བསྐུར་ཡ་དེ་ངའི་ཁོག་པ་ནང་ཐར་གྱི་ཡོད་པ་ནང་བཞིན་ཁ་གདངས་ལོང་ཡོད་མ་རེད། ལམ་སང་ཁ་བཀག་ག་ཡོང་གི་འདུག་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཨ་ནི་ཞི་བུ་ག་རང་བཙན་ཡིན་ལབ་ཡ་འགྲོ་འོ་ད་འདི་ངན་པ་ལགས་སོ་ངན་པ་ལགས་ཏེ་འདི་ཚོ་མི་དེ་དོགས་པ་རྐྱང་རྐྱང་དོགས་པ་རྐྱང་རྐྱང་ལྷོད་ལྷོད་ཞུ་ལོ་ལྔ། I'm coming. ང་སྤྱི་འཐུས་སླེབས་ཀྱི་ཡོད། North America ནས། ཧ་གོ་སོང་ཨ། དེ་སེར་དེ་ངའི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་ག་ལེ་ཞུ། ཧ་གོ་སོང་ཨ། ཁྱེད་རང་ཚོ་ལྷོད་ལྷོད་བྱེད། འདི་གི་རྗེས་ལ་ཁྱེད་རང་ཚོ་ག་རེ་ཕག་ཚ་གློད་ཡ་ཡོད་ན་གློད། ད་ལྟ། No chance. ད་ལྟ་ལྷོད་ལྷོད་བསྡད། ག་རེ་བྱས་ལབ་ན་འདི་ཁྱོད་རང་ཚོ་ལ་ཕན་གྱི་རེད། འདས་པའི་ལོ་གཉིས་འདི་ནང་ལོགས་ལ་བུད་མེད་ཚོགས་པ་སླེབས་ནས་ག་རེ་འཇོན་བཞག་ཡོད། ག་རེ་བྱེད་བཞག་ཡོད། ཁོང་ཚོ་ལ་བྱེད་ཐུབ་ཡ་གི་ནུས་པ་དང་དཔུང་གཅིག་ཡོད་པ་ཡིན་ན། བྱེད་ཀྱི་རེད་བ། བུད་མེད་ཚོགས་པ་གི་སྒང་ནས་ད་དུང་གོ་སྐབས་རེད་བ། སྤྱི་འཐུས་ལ་ལངས་དགོས་ཀྱི་ཡོད། ང་བུད་མེད་ཚོགས་པ་འདི་ལ་ངའི་སྐྱེ་དམན་དང་ངའི་ང་རང་ཚོ་གི་མི་དེ་ཚོ་ལངས་བསྡད་ཡོད་རེད། དེ་ཚོ་སྒང་ལ་ངས་གང་ཐུབ་ཐུབ་བྱས་ནས་བྱས་ནས་བསྟོད་ཡོད་ད་ལབ་ནས་དེ་གི་ངོམ་སོ་དང་ཉམས་དེ་ཚོ་གང་ག་ཁྱེར་ནས་ངས་སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་ཡ་ཅིག་ཡོད་རེད་བ། འདས་པའི་ལོ་གཉིས་དེ་ནང་ལ་འགྲེལ་ལོག་རྒྱག་ནས་འགྲོ་ཡིན་པ། བྱེད་ཡ་གི་གོ་སྐབས་མ་སྤྲད་པ་མ་རེད་ད། གོ་སྐབས་སྤྲད་པ་རེད། ཁྱེད་རང་ཚོ་གི་གོ་སྐབས་འཇུ་ཐུབ་ཡོད་མ་རེད། ད་འདོད་ཡིན་ནའི་སྤྱི་འཐུས་ལ་འཚང་ཁ་རྒྱག་ག་ཡོང་གི། ག་རེ་འདི་འཚང་ཁ་རྒྱག་ས་གི་ས་ཆ་རེད་པས། འཇོན་གྱི་མེད་ཤེས་ཀྱི་མེད་བྱས་པ་ཡིན་ན་མར་བསྡད་ཀྱི་དུས་ཚོད་རེད། ཧ་གོ་གི་ཡོད་ན། མགོ་སྒང་ལ་མི། དཀོན་མཆོག་གསུམ། ངན་པ་ལས་ཀ་ངན་པ་བྱེད་རྒྱུ་གི། འདི་ག་ཆེན་པོ་ཅིག་ཁྱེར་ནས་བསྡད་ཡོད་རེད། ད་འདོད་ཡིན་ནའི་ཡང་ཨུ་ཚུགས་རྒྱབ་འཚང་ཁ་རྒྱབ་ནས་ཡོང་ཡ་དེ་ངོ་ཡ་མ་ཚ་བ་ཧ་ལས་པ་རེད་ད། ཞབས་འདྲེན། ཁ་ཤས་ཀྱིས་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དཀྲུག་ཤིང་རྒྱབ། དགག་བཞག་རྒྱབ། བུད་མེད་བཙན་གཡེམ་བྱེད། བཙན་གཡེམ་བྱས་པ་མ་ཟད་འདི་སྒང་ལ་ཧམ་པ་བཤད། ཆབ་སྲིད་སྒང་ག་ཆབ་སྲིད་ནག་པོ་བཙན། ཆབ་སྲིད་སྒང་ག་དཀྲུག་ང་རང་ཚོ་གི་བོད་པ་ཟེར་མཁན་དེ་འཛམ་བུ་གླིང་གི་དྲ་རྒྱ་སྒང་ལ་ང་རང་ཚོ་བོད་པ་དེ་ཐབས་སྡུག་པོ་ཞེ་པོ་བཟོས། ཨ་མ་བུ་མོ་སྒང་ག་ངུ་ཡ་དང་སྐད་རྒྱག་ཡ་དེ་འདྲ་བཟོས། ཨ་ནི་སྨྱོན་པ་དང་སྨྱོན་པ་ལབ། ཞང་ཚོང་མ་དང་སྨད་འཚོང་མ་ལབ། ཁྱོད་རང་ཚོ་སྒང་ག་ཞང་ཕྲུག་ཡིན་གྱི་རེད། ཨ་ནི། དེ་འདྲའི་སྒང་ག་བྱས་ཚར་བའི་རྗེས་ལ་ད་འདོད་ཡིན་ནའི་ཧམ་པ་བཤད་ནས་སྤྱི་འཐུས་ལ་ལངས་ཀྱི་ཡིན་དང་སྲིད་སྐྱོང་ལངས་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། འདི་ཚོ་ཌིས་ཀོ་ལི་ཕའི་བྱེད་དགོས་ཀྱི་ཡོད་ན་དང་པོ་ནས་ཌིས་ཀོ་ལི་ཕའི་བྱེད་དགོས་རེད། ལཱསི་ཊི་མི་ནིཊ་བར་དུ་སྒུག་དགོས་ཡ་སྐད་ཆ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ད་ལྟ་སྔོན་འགྲོ་རེད། ད་འདོད་ཡིན་ནའི་སྤུ་གུ་ལངས་མཁན་ཡོད་ན་ལངས་ཀྱི་རེད། ཧ་གོ་སོང་ཨ། མི་གཞན་པ་སྤུ་གུ་ལ་གོ་སྐབས་སྤྲད་ཀྱི་ཡོད་མ་རེད། རྙིང་པ་རུ་ཏོ་དེ་ཚོ་གང་ག་དྲི་མ་ཁ་ནས་མར་ཐོན་ཡོང་གི་ཡོད་རེད། ངོ་ཚ་རྒྱུ་མེད་མཁན། འདི་ཁྱི་མོ་འདི་ཚོ། ཁྱོད་རང་ཚོ་སྤྱི་འཐུས་ལངས་ཐུབ་ཀྱི་འདུག་ན་ལངས། ལངས་ཐུབ་ཀྱི་མི་འདུག་ན་མི་བུ་མོ་ལངས་ས་ལ་ཨེ་ཨེ་ལབ་ནས་སྐད་རྒྱག་མ་བསྡད། ཧ་གོ་སོང་ཨ། སོ་སོ་འཇོན་གྱི་མེད་པ་ལ། ད་ལྟའི་མི་གཞན་པ་ལ་འགྲོ་གི་འདུག་ལབ་ནས་སྤྱི་ཚོགས་སྦ་ར་གང་རེད་ད། སྦ་ར་གང་། རྐང་བཙུགས་ནས་ཁྱོད་རང་ཚོ་སྤྱི་འཐུས་ཀྱི་སྒང་ལ་ལངས་ཀྱི་ཡོད་མདོག་མདོག་བྱས་ནས་ཁྱི་དང་ཕ་ར་ནང་བཞིན་བྱས་ནས་ཨབ་ནས་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ཀྱི། ཁྱོད་རང་ཚོ་རྐང་བཙུགས་ནས་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་དཀྲུག་ཡ་ལ་སྒུག་བསྡད་ཡོད། ཐ་སི་བི་སི་བཟོ་ཡ་ལ་སྒུག་བསྡད་ཡོད་པས། བུད་མེད་ཚོགས་པ་སི་ཊེ་རི་ལའིཛ་བྱེད་རྒྱུ་ནང་བཞིན་བྱས་ནས་ཨ་ནི་ད་ང་རང་ཚོ་གི་སྤྱི་འཐུས་ཀྱི་ཞབས་བཀྱག་དེ་ཨ་ནི་སི་ཊེ་རི་ལའིཛ་བྱས་ཡིན་པས། འགུལ་སྐྱོད་རྒྱག་ཡ་མེད་པ་བཟོས་ཡིན་པས། ངོ་ཚ་ཡ་ཡོད་ཤག་ཁྱེད་རང་ཚོ། མི་བུ་མོ་མཐོང་ས་ཡོད་མ་རེད། ཁ་ཤས་ནི་ངའི་གདོང་པ་མཐོང་བ་ལྟར་ཞེད་འགྲོ་གི་ཡོད་རེད། ད་ཡང་ངན་པ་ལགས་སོ་ངན་པ་ལགས་ཏེ་བུ་མོ་ཚོགས་པ་སྤྱི་ཚོགས་ཆུ་བཞི་སྒང་དྲུག་དེ་ཚོ་གི་མཐོང་སོང་ན་ཡང་ང་མོ་ཉེ་མོ་རེད་ལབ་ནས་བསམ་གི་རེད་ལབ་ནས་ཁ་ཤས་ང་ལ་གཡོལ་གི་འདུག་ཁ་ཤས་ནི་མི་ང་མཐོང་ལོང་ཡོད་མ་རེད། ད་ལམ་སང་ཨབ་ཡོང་ཡ་བྱོས། ཁ་ཤས་ངའི་ཁ་གདངས་ལོང་ཡོད་མ་རེད། ལམ་སང་ཁ་བཅུ་རྒྱག་ཡ་བྱོས། དེ་ང་ལ་ཁ་བཅུ་རྒྱག་པ་ཡིན་ན་གཞན་པ་ལ་ཕན་འགྲོ་གི་རེད་མདོག་མདོག་ཡིན་གྱི་རེད། ཁྱེད་རང་ཚོ་གི་ཕྱོགས་རིས་དཔུང་རིས་བྱས་མེད་ཡིན་གྱི་རེད། ཡིན་ནའི་ལྟ་སྟངས་དེ་འདྲས་རང་མཐོང་གི་ཡོད་རེད། ག་ལབ་ན་ང་རང་ཚོ་གི་སྤྱི་ཚོགས་དེ་བོང་གུ་བོང་ནག་རེད་བ། ང་ཚོ་གི་སྤྱི་ཚོགས་དེ་མིག་གི་ཨམ་ཅོག་དང་རྣ་བ་དང་མིག་དང་དེ་ཚོ་གོ་རྟོགས་དང་དེ་ཚོ་ག་འདྲས་རེད་ལབ་པ་ཡིན་ན། ཨོ། དོན་གཅོད་ཀྱི་ཆོས་སྐྱིད་ལ་བཀག་སོང་། ད་ཆོས་སྐྱིད་དཔེ་ནོར་ཡིན་ས་རེད་ལབ་ཅོ། དེ་ང་ཚོ་གི་བསམ་བློ་བཏང་སྟངས་དེ་འདྲས་ཡོད་རེད། དངོས་ཡོད་གནས་ཚུལ་ལ་ངས་སྤྱི་ཚོགས་འདི་ནང་ལོགས་ལ་ད་རིང་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡོང་ནས་ངས་ག་རེ་བཤད་པ་རེད་ལབ་ན། ཕྱི་གསལ་ནང་གསལ་སྟོན་པ་རེད་ད། ང་དང་དོན་གཅོད་ལ་འབྲེལ་བ་མེད། ང་དང་དབུས་འོས་བསྡུ་ལྷན་ཁང་གི་འདི་སྒང་ལ་འབྲེལ་བ་མེད། ང་དང་སྤྱི་ཁང་ལ་འབྲེལ་བ་མེད། ངས་ག་རེ་བཤད་ཡ་ཡོད་པ་འདི་ང་བྱུང་སོང་ན་ང་ཕོན་བཏང་ནས་སྐད་ཆ་དྲིས་འདུག་རེད། ང་དེ་ནས་མ་ཀྲིག་ག་རེ་ཊྲེན་ལ་ཡོང་དགོས་མ་རེད། གཟབ་སྤྲོ་དེ་ག་སྤེན་དུས་ཚོད་བཏང་དགོས་མ་རེད། ངས་ཕོན་བཏང་ནས་སྐད་ཆ་དྲིས་ན་འགྲིག་གི་ཡོད་རེད། ཡིན་ནའི་རྐང་བཙུགས་ནས་ངས་དུས་ཚོད་དེ་བཀག་ནས་དུས་ཚོད་བཟོས་ནས་ཕ་གིར་ཡོང་ཡ་དེ་མི་མང་ཚང་མ་གི་མདུན་ལ་ཕྱི་གསལ་ནང་གསལ་ཡིན་ད་ལབ་ནས་ངས་འདི་རྟགས་སྟོན་པ་རེད། མི་བུ་མོ་སྐད་ཆ་བཤད་ལོང་ཡོད་མ་རེད། ལམ་སང་ཁ་བཀག་གི་འདུག་འདི་སྐར་མ་1་ཡིན་ན་རེད། སྐར་མ་2་ཡིན་ན་རེད། འདི་ཊོ་ཊ་ལི་ངའི་རེད་བ། སྔོན་མ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐབས་ལ་སྲིད་སྐྱོང་སྤེན་པ་ཚེ་རིང་དེ་ནིའུ་ཡོག་ལ་ཕེབས་དུས་སྒང་ལ་ངས་དྲི་བ་བསྐུར་དུས་སྒང་ལ་ངས་དུས་དེ་ནས་ལབ་ཡིན་པ། འདི་སྐར་མ་4་ཡིན་ན་རེད། འདི་ནང་ལོགས་ལ་འདི་སྐར་མ་4་འདི་གང་ཚང་ངའི་རེད་ད། འདི་ནང་ལོགས་འཚང་ཁ་རྒྱག་མ་ཡོང་ཨ། དྲི་བ་དྲི་མཁན་ཡིན་ན་རེད། དཀྱིལ་མ་ལ་སྐད་ཆ་བཤད་མཁན་ཡིན་ན་རེད། འཚང་ཁ་རྒྱག་མ་ཡོང་ཨ། That 4 minute is mine ལབ་ནས་ངས་ལབ་ཚར་རེད། ད་རིང་ཡིན་པ་ཡིན་ནའི་ངས་སྐར་མ་1་སྤྲད་པ་ཡིན་ན་རེད། སྐར་མ་2་སྤྲད་པ་ཡིན་ན་འདི་ཆ་ཚང་ངའི་རེད་བ། འདི་ནང་ལོགས་ལ་ང་ལ་བཀག་ཆོག་གི་ཡོད་མ་རེད། ད་ངས་སྐར་མ་1་དང་2་ནང་ལ་སྡུད་ཐུབ་མ་སོང་ང་། ངས་གི་ག་རེ་ཟ་སྐད་ཆ་བཤད་ཡ་དེ་ཞེ་དྲག་འགོར་དོན་འགོར་ཞེ་དྲག་འགོར་ཡ་མང་དྲགས་སོང་ལབ་པ་ཡིན་ན་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་མི་བུ་མོ་སྐད་ཆ་བཤད་གི་བཤད་གི་ལ་སྐར་མ་བཀག་ད་དུང་བར་ནས་ཏིང་ཏིང་ཏིང་བྱེད་ཡ་རེད་འོ་དེ་ཚོ། དེ་འདྲའི་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་སད་གི་མ་རེད། གོ་བརྡ་འཕེལ་གི་མ་རེད། ཁྱོད་རང་ཚོ་དབུས་ནས་ཡོང་མཁན་ཡིན་པ་ཡིན་ན་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་སུ་དང་སུ་ཡིན་པ་ཡིན་ན་རེད། མི་གི་འོག་ནས་སྐད་ཆ་བཤད་ཀྱི་འདུག་ལབ་པ་ཡིན་ན། སྐད་ཆ་དེ་ཁོ་གི་ཆུ་ཚོད་1་ཡིན་ན་རེད། སྐར་མ་1་ནོར་བུ་ལྷ་མོ་གི་སྐད་ཆ་བཤད་དུས་སྒང་ལ་ཡ་ཏིང་ཏིང་ཏིང་བྱེད་དུས་སྒང་ལ་ངས་ཀྱི་བཤད་བཅུག་ན་བཤད་བཅུག་ན་ལབ་ནས་རྒྱབ་ལོགས་ནས་ལབ་ཡིན། ག་རེ་བྱས་ལབ་ན་སླེབས་ནི་སླེབས་ཚར་རེད། ས་རྒྱ་གར་ནས་དེ་སླེབས་རེད་ཨ་རི་ལ། སོ་ནོར་བུ་ལྷ་མོ་གི་སྐད་ཆ་ཚར་མི་འདུག་ཏིང་ཏིང་ཏིང་བྱེད་དུས་སྒང་ལ་ངས་བཤད་བཅུག་བཤད་བཅུག་ལབ་ནས་ལབ་ཡིན་པ། ག་ལབ་ན། དེ་འདྲའི་བྱས་ནས་གཙང་མ་གཙང་རྐྱང་གཅིག་གིས་བཤད་ན་བཤད་ཡིན་བསམ་བསམ་འདྲ་བོ་མེད་ན། གཅིག་གིས་གོ་ན་གོ་ཡིན་བསམ་བསམ་འདྲ་བོ་གཅིག་གིས་གོ་ནས་ལན་འདེབས་མ་བརྒྱབ་ན། ང་ཚོ་སྤྱི་ཚོགས་ནང་ལ་གོ་བརྡ་འཕེལ་གི་མ་རེད། གོ་བ་དེ་གོ་དགོས་དགོས་རེད། མི་གིས་སྐད་ཆ་བཤད་མ་བཅུག་སྐད་ཆ་བཤད་མེད་ཡིན་ཙང་། ད་བཤད་མཁན་ཁ་ཅིག་སླེབས་སོང་ལབ་ན་གདོང་པ་མཐོང་བ་ལྟར་ཨོ་ད་ད་རིང་རྙོག་དྲ་ཡོད་ཀྱི་རེད། ལམ་སང་རྙོག་དྲ་བསམ་ཡས་འཇོག་དེ་འདྲ་བྱས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གཅིག་ག་འདྲ་སླེབས་ཀྱི་རེད། བསམ་བློ་བཏང་ཡས་ཀྱི་སྐད་ཆ་རེད་ད་དེ་ཚོ་གང་ག་ངོ་ཚ་ཏིས་ཡོད་གོ་ཆོག་གི་རེད། ད་སྔོན་མ་སྔོན་མ་ལབ་གོ་རེད། རྒྱ་དོགས་པ་གི་བུང་བོད་པ་རེ་བ་གི་བུང་ལབ་གོ་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མེ་ལོང་ནང་བཞིན་ཅིག་ཅིག་ལྟ་ད། ངས་ཁ་སང་ལབ་གི་འདུག་ཨ། རྒྱ་ལ་དགོས་ཡ་ལས་ཀ་བྱེད་ཀྱི་འདུག་ལབ་ནས་མ་འགྲོ། དེ་ཚོ་རྒྱ་རང་རེད། ད་དོགས་པ་ཡོད་ཡོད་ལབ་གི་འདུག་ཨ། ད་རྒྱ་མི་རྒྱ་ནག་ཡིན་རྒྱུ་གི་བཟོ་ལྟ་གང་ག་སྟོན་ཡོང་གི་འདུག་ཨ། ངས་ཁྱོད་རང་ཚོ་ལ་ཡིན་ད་ཚེ་བརྟན་དུང་འགུག་ཨ་ནི། བསྟན་འཛིན་དབང་འདུས་རང་བཙན་ལབ་ཡ་འདྲ་བོ་དང་འདི་ལ་ཞར་དང་ཞོར་ལ་ཆ་ཟ་ར་བ་ར་མང་པོ་ཞིག་འདུག་ཁྱོད་རང་ཚོ་དང་ནོར་བུ་ལྷ་མོ་དང་ནོར་བུ་ལྷ་མོ་གི་ཁྱི་མོ་འདི་ཚོ་དང་ཁྱོད་རང་ཚོ་ཚང་མ་ལ་ཡིན་ད། སྤྱི་ཚོགས་ནང་ལ་ལྷིང་ཞི་འཇམ་པོ་དགོས་ཀྱི་འདུག་ཨ། སྤྱི་ཚོགས་ནང་ལ། གཅིག་སྒྲིལ་དགོས་ཀྱི་འདུག་ལབ་པ་ཡིན་ན། ད་ལོ་གི་སྤྱི་འཐུས་ངར་ད་ང་ཧ་གོ་སོང་ཨ། ཧ་གོ་ཅི། ག་ལ་ར་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤི་ཐུབ་མཁན་ཡོད་མ་རེད། ཡོད་ན་མ་སྟོན་ད་འདོད་ཡིན་ནས། འདི་མི་རུ་ཏོག་དྲི་མ་ཁ་སྐྱོ་དེ་ཚོ་ཁྱེར་ནས་ཡོང་མ་ཡོང་། ཁྱོད་རང་ཚོ་ཕན་གྱི་མ་རེད། ད་འདོད་ཡིན་ནས་འདས་པའི་ལོ་5་དེའི་ནང་ལོགས་ལ་མ་ཟད་ད་འདོད་མ་འོངས་པ་ལ་ཡིན་ནས་ཁྱོད་རང་ཚོ་ད་ག་རང་ལོ་2་བུད་མེད་ཚོགས་པ་གི་ག་རེ་འཇོན་མ་སོང་བ་ལབ་ཡ་དེ་སྐད་ཆ་ནང་བཞིན་ད་འདོད་ཡིན་ནས་བྲོས་འགྲོ་གི་རེད། ངོ་ཚ་རོ་རེད། ལངས་ངེས་དོ་བདག་ཁོ་རང་འདྲ་བོ་ཅིག་ཡིན་ནས་ངོ་ཚ་རོ་རེད། ཞབས་འདྲེན་རེད། ཧ་གོ་སོང་ཨ། ཨ་ནི་སྤྱི་ཚོགས་དེ་ཨབ་སེན་འདུས་མ་སོང་། མཐའ་མ་མཐའ་གཞུག་ལ་སྤྱི་ཚོགས་དེ་འཕྲོ་བརླག་འགྲོ་སོང་ལབ་པ་ཡིན་ན་དེ་ཁྱེད་རང་ཚོ་གི་མགོ་སྒང་སླེབས་ཀྱི་རེད། དེ་བྱས་ནས་གནས་སྐབས་རིང་ང་ལྷོད་ལྷོད་ཞིག back off ཧ་གོ་སོང་ཨ། ང་འདྲ་བོ་ཅིག་ཡིན་ནས་མི་སྒེར་གཞི་རིམ་མི་མང་གི་ནང་ལོགས་ལ་འགྲོ་ནས་ཁྲིམས་ཞིབ་པ་སླར་གསོ་བྱེད་དགོས་ཀྱི་ཡོད་ལབ་དུས་ང་རང་འདོད་པ་ཁེངས་མ་སོང་། མི་མང་གི་འགྲིག་གི་འདུག་ལབ་དུས་ག་ལ་མི་མང་གི་འགྲིག་ས་ལ་ངས་ཡིན་པ་ཆགས་ལབ་ནས་ངས་དེ་ལ་བཞག་ཡིན། ཧ་གོ་སོང་ཨ། སོ་སོ་རྩ་ནས་བློས་བཏང་བྱེད་དགོས་ཀྱི་རེད་ད། རྟག་པར་རེ་བཞིན་ང་ཡིན་ང་ཡིན་ལབ་ནས་ང་རྒྱལ་ཁྱེར་ནས་ཡོང་། དོགས་པ་འདུག་དོགས་ཟོན། ས་ལམ་བར་ལ་དོགས་པ་འདུག་ལབ་ནས་དོགས་པ་ས་ལམ་བར་གྱི་དོགས་པ་གང་ག་ཡར་མཇིང་པ་སྒང་ལ་སྒལ་པ་སྒང་ལ་ཁྱེར་ནས་ཡོང་ནས་སྤྱི་ཚོགས་ནང་ལ་སྤུངས་ཡོང་གི་ཡོད་རེད། དེ་འདྲའི་གི་དོགས་པ་འདུག་ན་དོགས་པ་སྤུངས་མཁན་ཁོ་རང་ཁྱོད་རང་ཚོ་རེད། ད་ལྟའི་ས་ལམ་བར་གྱི་དོགས་པ་སྒྲུག་སྒྲུག་ནས་སྤྱི་ཚོགས་ནང་ལོགས་ལ་བཀྲམ་ག་ཡོང་ན་ག་འདྲས་སྤྱི་ཚོགས་ལྷིང་ཞི་འཇམ་པོ་ཆགས་ཀྱི་རེད། དེ་དོགས་པ་དེ་ག་བ་དུ་ད་ག་རང་ལ་བཞག་ནས་ཤོག་ན་སོ་སོ་ལ་རྣམ་དཔྱོད་དང་ལྡན་པའི་གི་དྲི་བ་བཀོད་ཡ་ཡོད་ན་དྲི་བ་བཀོད་ཡ་མེད་ན་གོ་མ་ཚུགས་རྒྱུ་དེ་ཚོ་བཀོད། དེ་མ་ཟད་ཅེས་ས་ལམ་བར་གྱི་དོགས་པ་གང་ག་ཡར་སྒྲུག་ནས་ཁྱེར་ནས་ཡོང་ན་རྐང་བཙུགས་དོགས་པ་སྤེལ་ག་ཡོང་ངེས་རེད། དེ་འདྲ་བྱེད་དགོས་ཀྱི་མ་རེད། འདས་པའི་ལོ་བཞི་ལྔ་དེ་ནང་ལོགས་ལ་ཁྱོད་རང་ཚོ་གི་སྤྱོད་པ་ག་འདྲས་ཅིག་ལོག་ཡིན། དེ་གང་ག་ལ་བསམ་བློ་བཏང་ཕར་ཙམ་བསྡད། གནས་སྐབས་རིང་ང་ཟུར་ལ་བསྡད། ཅམ་སི་རི་བསྡད། ཧ་གོ་སོང་ཨ། དངོས་གནས་བོད་པ་ལ་ཤ་ཞེན་ཡོད། ད་བོད་པ་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་ལ་ཡག་པོ་འཁྱེར་ཡོང་དགོས་ཀྱི་འདུག་བསམ་པ་ཡིན་ནའི་གནས་སྐབས་རིང་ང་ལྷོད་ཤིག་གིས་བསྡད། ཧ་གོ་སོང་ཨ། འོས་འཕེན་སྙིང་བྲོ་ན་འཕེན། འོས་འཕེན་སྙིང་མ་བྲོ་ན་མ་འཕེན། ཡིན་ནའི་གནས་སྐབས་རིང་ང་བཙོག་ཡི་སྡོད། ཨ་ནི་སྐད་ཆ་ཡིན་གཅིག་མིན་གཅིག་ཛ་བར་ཛ་སྟི་བླང་དགོས་མ་རེད། ང་ཚོ་སྡེ་བ་ལ་བིའུ་ཊི་ཀོན་ཊེསི་བྱེད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། ང་ཚོ་སྤྱི་ཚོགས་བཟོ་ཡག་གི་སྐད་ཆ་བཤད་ཀྱི་ཡོད་རེད། ད་རིང་གི་འོས་བསྡུ་དེ་ག་རེ་ལབ་ན་ཊར་ནིང་པོའིན་ཊི་རེད་ད། མའིལ་སི་ཊོན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ཧ་གོ་གི་ཡོད་ན། དེ་གོས་ཀྱི་གལ་ཆེན་པོ་རེད། ཡི་གེ་སྒང་ལ། བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཟམ་པ་བཙུགས་ཀྱི་ཡིན་ད་ཟམ་པ་བཙུགས་ཀྱི་ཡིན་ལབ་ནས་ཟམ་པ་ག་བ་བཙུགས་ཡོད་རེད། གཞོན་སྐྱེས་ག་བ་ལངས་ཀྱི་འདུག་གཞོན་སྐྱེས་ཀྱི་རྣམ་པ་ལ་ང་གཅིག་པུ་འདུག་ཨ། ད་རིང་ང་ཡིན་ནའི་ལོ་40་ཞེ་གྲངས་སླེབས་ཀྱི་ཡོད་རེད། དངོས་གནས་བྱས་ན་གཞོན་སྐྱེས་མང་སླེབས་དགོས་ཀྱི་རེད་བ། གཞོན་སྐྱེས་ཡོད་མ་རེད། མི་རུ་ཏོག་རྙིང་པ་དེ་ཚོ་མེད། ཐེངས་གཅིག་མ་རག་ཐེངས་གཉིས་མ་རག་དེ་ཚོ་རང་ཛ་བར་ཛ་སྟི་ཡར་ལངས་ལས་བྱོ། གསར་པ་གསར་པ་སླེབས་དགོས་ཀྱི་ཡོད་རེད་བ། གསར་པ་དེ་ཚོ་གིས་ང་ཚོ་ལ་གོ་སྐབས་རག་གི་མི་འདུག་ལབ་ཀྱི་ཡོད་རེད། གོ་སྐབས་ལེན་ཤེས་ཀྱི་མེད་བ། གོ་སྐབས་ལེན་ཤེས་ཀྱི་མེད་ན་ག་རེ་བྱས་ནས་ཨ་ནི་ག་ལབ་དགོས་རེད། འགྱུར་བ་དགོས་ཀྱི་འདུག་ལབ་ནས་ཌི་མཱན་ཌི་ག་རེ་བྱས་ནས་བྱེད་ཀྱི་ཡོད། ཌི་མཱན་བྱས་ཚར་བའི་རྗེས་ལ་ད་ག་ནང་བཞིན་གྱི་རེ་སི་པོན་སི་བི་ལི་ཊི་ཅིག་ཡོད་རེད། དེ་རེ་སི་པོན་སི་བི་ལི་ཊི་ཅིག་འཁྱེར་ཐུབ་ཀྱི་ཡོད་པས། འཁྱེར་ཐུབ་ཀྱི་མེད་ན་ད་ག་ཚོད་ཁྱེད་རང་ཚོ་གི་ཁ་ནས་དབུགས་བཏང་ཚད་རེ་རེ་གཉིས་གཉིས་སྐད་ཆ་ཚིག་རེ་རེ་གཉིས་གཉིས་གང་ག་ང་རང་ཚོ་གི་སྤྱི་ཚོགས་བརྡབ་གསིག་འགྲོ་ཡ་ལ་མ་གཏོགས་སྤྱི་ཚོགས་ལ་ཡར་རྒྱས་འགྲོ་ཡ་ལ་ཕན་གྱི་མི་འདུག་ཁ་རུ་ཕ་བསྡད་རོགས་གྱིས། ཧ་གོ་སོང་ཨ། ཁྱེད་རང་ཚོ་ངས་ལབ་ཡོད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ཚོགས་པ་སྣ་གཅིག་ཡོད་མ་རེད་ད། ཚོགས་པ་ཁག་དཔེ་མང་པོ་ཡོད་རེད། ཆབ་སྲིད་ཀྱི་ཚོགས་པ་རྩ་བ་ཉིད་ནས་ཡོད་མ་རེད་ད། གང་ག་ཆབ་སྲིད་ཀྱི་ཚོགས་པ་ཡིན་མདོག་མདོག་བྱས་ནས་ཧམ་པ་བཤད་ནས་དཀྲོག་གཏམ་རྐྱང་རྐྱང་སྤེལ་འགྲོ་བསྡད་ཀྱི་ཡོད་རེད། དེ་མེད་ན་ད་ལྟ་ནེ་པཱལ་ནང་ལོགས་ལ་གཞོན་ནུ་ཚོགས་པ་དང་SFT་གི་སྒང་ནས་གནས་སྟངས་ག་འདྲས་སླེབས་སོང་། དེ་ཚོ་སྒང་ལ་འགན་འཁྱེར་ནས་མགོ་བཅུག་ནས་སྐད་ཆ་ཅིག་བཤད་མྱོང་བས། དེ་ཚོ་གང་ག་བྱེད་ཐུབ་ཀྱི་ཡོད་མ་རེད། ད་འདོད་ད་ག་རང་སྤྱི་ཁང་ནས་རྒྱ་མི་གི་མི་ལ་ལས་རྟགས་སྒར་ནས་སྐུ་མགྲོན་ལ་སྐད་བཏང་། དེ་ཨ་རི་གི་པུ་ལིས་སླེབས་ནས་ལག་པར་ལྕགས་ཐག་བསྡམས་ནས་ཁྲིད་འགྲོ་རྒྱུ་འདི་ལ་ཨ་ནི་ཁྱོད་རང་ཚོ་གི་གཞོན་ནུ་ཚོགས་པ་གི་ཚོགས་ཟུར་འདི་ཁོ་ག་ལ་འོ་རེད། བོད་པ་དེ་ཚོ་གིས་ཁོ་ལ་ཡི་གེ་བྲིས་དགོས་རེད། ཁོ་ལ་རྒྱབ་སྐྱོར་བྱེད་དགོས་རེད། ག་རེ་བྱེད་དགོས་རེད། ཁྱོད་རང་བྱེད་ཀྱི་ན་བྱེད། ངས་ད་ཅི་མི་དེ་ལ་བཀར་ཡིན། ཁྱོད་རང་དེ་འདྲས་བཤད་ནི་ལ་ནི། ལམ་སང་ཨ་མ་རྨོ་ཅིག་འདུག་མི་གས་ལམ་སང་འཚང་ཁ་རྒྱག་ནས་ཡོང་ནས་ཁོ་གི་བྱེད་པ་དྲང་པོ་ཏག་ཏག་བསྡད་ཡོད་རེད་ས། ཨ་མ་ཁྱོད་རང་ག་རེ་མགོ་ཚོས་སོང་ལ་ཡིན། ངས་ཀྱི་སྐད་ཆ་བཤད་རྒྱུ་དེ་ཁོ་རང་ལ་དྲན་པ་ཡག་པོ་མི་འདུག་ཁྱོད་རང་ག་རེ་མགོ་ཚོས་སོང་ལ་ཡིན། ལམ་སང་མི་བུ་མོ་མཐོང་ལོང་མེད་ལ་ལམ་སང་ཨབ་ཀ་ཡོང་ཡ་དེ་ག་རེ་རེད་ལ་ཡིན། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ལ་མི་དང་མིའི་བར་ལ་དབྱེ་འབྱེད་ཆགས་ཀྱི་ཡོད་རེད། ལམ་སང་སོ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 ་གི་ཁྲིམས་ཟིན་ནས་བསྡད་ཀྱི། སྐད་ཆ་ངས་ག་རེ་བཤད་ཀྱི་འདུག་མགོ་ཡ་ཚོས་ཀྱི་འདུག་བས། ད་ད་རིང་གི་ཉིན་མོ་ལ་ཝ་ཤིང་ཊོན་DC་ལ་ནེ་ཤ་ནལ་གཱར་གཉིས་མེ་མདའ་བརྒྱབ་ནས་བསད་ཡོད་རེད་བ། བསད་དུས་སྒང་ལ་བསད་མཁན་དེ་སུ་རེད། ཨབ་གྷན་གྱི་མི་གཅིག་ཉེ་ཆར་སི་ཊི་ཛན་ཆགས་ཚར། དེ་འདྲས་ཅིག་མི་བསད་ཡོད། ད་ཊམ་གྱིས་ག་རེ་ལབ་ཀྱི་ཡོད་རེད། མི་ཚང་མ་སི་ཊི་ཛན་རག་རྒྱུ་དང་གི་རིན་ཀར་རག་རྒྱུ་ཚང་མ་རྩད་གཅོད་བཏང་ནས་སྔོག་བཤེར་བཏང་གི་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། དེ་ད་ལྟ་གི་གནས་སྟངས་རེད། ཡིན་ནའི་སྐབས་གཅིག་ལ་ད་ག་རང་གཞོན་ནུ་གི་ཚོགས་གཙོ་དེ་ཚོགས་ཟུར་དེ་གིས་ག་རེ་ལབ་པ་རེད། བོད་པ་དེ་ཚོ་རྒྱབ་སྐྱོར་བྱེད་དགོས་རེད། རྒྱ་མི་དེ་ལ་ཡི་གེ་བྲིས་དགོས་རེད། རྒྱ་མི་དེ་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་དགོས་རེད། ག་རེ་བྱས་ནས་སྟོན་དགོས་རེད། ང་རང་ཚོ་བོད་པ་དེ་ཚོ་མཐོང་གི་མི་འདུག་པས། ཁ་ཤས་རྒྱ་གར་ནས་སླེབས་ནས་བོད་ནས་སླེབས་ཡིན་ལབ་ནས་ཤོག་གུ་བཟོ་གི་ཡོད་རེད། ཁ་ཤས་བོད་ནས་སླེབས་ནས་བལ་ཡུལ་གྱི་ནག་རི་ཏ་ནང་ལོགས་ལ། ཨ་རི་ནང་ལོགས་འཛུལ་ཡོང་གི་ཡོད་རེད། ཕྱི་རྒྱལ་ནང་ལོགས་འཛུལ་ཡོང་གི་ཡོད་རེད། སོ་སོ་གི་རྒྱབ་ལྗོངས་བརྟན་པོ་ཅི་ཡང་མེད་པ་ལ་མི་རྒྱ་མི་ལ་ཨ་རི་གི་པུ་ལིས་ཀྱིས་ཟིན་བཞག་རྒྱུ་འདི་ལ་ཨ་ནི་ང་ཚོ་གི་རྒྱབ་སྐྱོར་བསྟན་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་འདི་བརྫངས་མ་ཚར་བ་ག་རེ་བྱས་ནས་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་རྒྱ་མི་ལ་རྒྱབ་སྐྱོར་བྱེད་དགོས་ཡ་ག་རེ་ཆགས་ཀྱི་ཡོད་རེད། ཁ་ཅིག་ལབ་ཀྱི་ཡོད་རེད། ཁྱོད་རྒྱ་མི་གི་རྒྱུག་ཁྱི་རེད་ལབ་ནས་ང་ལབ་ག་བྱེད་ཀྱི་ཡོད་རེད། ང་རྒྱ་མི་གི་རྒྱུག་ཁྱི་ཡིན་པ་ཡིན་ན་ཁྱོད་རང་ཚོ་རྒྱ་མི་ལ་ཨ་ནི་སྐྱོར་ནས་ག་རེ་བྱས་ནས་འགྲོ་གི་ཡོད། དྲི་བ་ཁོ་རང་ད་ག་རང་ཡིན། མགོ་ཚོས་ཀྱི་མེད་ན་མར་ལྷོད་ཤིག་གི་བསྡད། སྐད་ཆ་མགོ་ཚོས། ཨ་ནི་བཤད་ཤོག་སོ་སོ་ཨ་མ་དང་སྐྱེ་དམན་བུ་མོ་ཆགས་ནས་ད་ལྟའི་ཡིན་ནའི་སོ་སོ་གི་དཀའ་ངལ་དང་འདི་ཚོ་དཀའ་སྡུག་འདི་ཚོ་ལ་ངོ་མ་ཤེས། སོ་སོ་དགྲ་བོ་འདི་ཚོ་ལ་ངོ་མ་ཤེས། སྐད་ཆ་གོ་ཡ་གི་གོ་བརྡ་བས་བྱེད་ཀྱི་ཡོད་མ་རེད། ལམ་སང་མི་བུ་མོ་མཐོང་ཡ་མེད་པ་ལ་ལམ་སང་པར་ཊི་པར་ཊི་ལངས་ལས་ཅོ། ངོ་ཚ་གི་མི་འདུག་པས། རྒྱལ་བ་རིན་པོ་ཆེ་ གིས་ག་རེ་གསུང་གི་འདུག་པར་ཊི་པར་ཊི་བྱེད་ཡ་དང་། ཆོལ་ཁ་ཕྱོགས་རིས་བྱེད་ཡ་དང་དེ་ཚོ་ཡག་པོ་མ་རེད་ལབ་གསུང་གི་མི་འདུག་ཨེ། ཞབས་འདྲེན། ངོ་ཚ་རྒྱུ་མེད་མཁན་དེ་ཚོ། ལོ་ཡར་རྒས་པ་རེད་མ་གཏོགས་སྐྱག་པ་རེད། ཕ་མ་གི་པགས་ཆག་རྒྱུ་ཆག་པ་རེད། གས་ཀུ་ཅི་མ་རེད། ད་འདོད། ཞེ་པོ་ཅིག་འདྲ་བོ། ད་ག་རང་སྐྱེ་བའི་འདི་རེད། ད་སྔོན་མ་དེ་རྒྱལ་བ་རིན་པོ་ཆེ་དེ་ནིའུ་ཇར་སི་ལ་ཕེབས་དུས་སྒང་ལ། ངེད་ཀྱི་ཨམ་ཅོག་མདུན་ལ་མི་བོད་རྒྱལ་ལོ་ཡིན་ན་ཅི་ལ། ང་གིས་བོད་རྒྱལ་ལོ་ལ་ཡིན་ཟུར་ནས་མི་ཛུམ་མེགས་ལ་ངེད་དེ་གི་ག་རེ་ཟ། དབུ་མའི་ལམ་རྒྱལ་ལོ་ཟ། ད་ག་རེ་ཅིག་ལབ་ཡོད་ན་བསམ་སོང་། ང་འཐོམས་སོང་ཡ། འཐོམ་གྱི་རེད་བ། ང་ཡི་འཐོམས་སོང་། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ན་གཞོན་དེ་ཚོ་ལོས་འཐོམས། ཁྱེད་རང་ཚོ་གི་དབུ་མའི་ལམ་རྒྱལ་ལོ་དང་བོད་རྒྱལ་ལོ་གི་བར་ལ་ང་ཚོ་དེ་འདྲའི་ལ་ང་ཚོ་རྩོད་རྒྱག་དགོས་ཀྱི་སྐད་ཆ་ཆགས་ཀྱི་ཡོད་རེད་པས། བསམ་བློ་ཡག་པོ་ཞིག་བཏང་ཡག་ད། རྨོ་ཁྱེད་རང་ནི་རུལ་འགྲོ་འདུག་ར། ད་འདྲ་ཡིན་ནས། སོ་སོ་ལ་ངོ་མ་ཤེས། སོ་སོ་འདྲ་པོ་ལ་ངོ་མ་ཤེས། སྐྱེ་དམན་བུ་མོ། སྐྱེ་དམན་བུ་མོ་ན་མོ་རོལ་མོ་གསུམ། ག་ཚོད་རྡུང་ན་དུས་ཚོད་རྙེད་ལབ་ཀྱི་འདུག་ཨ། དེ་ནོ་རྡུང་དགོས་ཡ་རང་རེད་ཤག་མ་ནང་ལོགས་ཀྱི་ཐབས་ཅིག་རང་ཞིག་བཟོས་ནས་བཞག་ཡ་རེད་ཤག་ངོ་ཤེས་ཀྱི་ཡོད་མ་རེད། སོ་སོ་སོ་ལ། སོ་སོ་གི་ནུས་པ་ལ་ངོ་ཤེས་ཀྱི་ཡོད་མ་རེད། མཐོང་ལོང་མེད་ལ། ངའི་བུ་མོ་མ་རེད། གཞན་གྱི་བུ་མོ་རེད། ག་རེ་བྱེད་ན་བྱེད་ལབ་མཁན་དེ་ཚོ། སྤྱི་ཡོངས་ལ་བསམ་བློ་བཏང་མ་ཐུབ་མཁན། མི་གི་མི་རིགས་ལ་བསམ་བློ་བཏང་མ་ཐུབ་མཁན། དེ་འདྲས་བྱས་སྐྱེ་དམན་བུ་མོ་ཅིག་ཡོང་སྲིད་ཀྱི་རེད་པས། ཞབས་འདྲེན། དཔང་རྟགས་དང་སྙན་མོ་སྟོན་གྱི་ཡོད་ད། ད། ངའི་མིང་ལ་ཡ་བསྟན་འཛིན་དབང་འདུས་རང་བཙན། ཀུན་དགའ་འཕྲིན་ལས་ཁོ་རང་རང་ཡིན་པ་ཡིན་ན་རེད། ཁོ་རང་ག་རེ་ཡིན་ལབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་མ་གཅིག་ག་མ་གཏོགས་ད་དེ་འདྲ་འདི་འདྲའི་གི་གནས་ཚུལ་བྱུང་ཡོད་དུས་ཙམ་པ་ཨ་ནི་དོགས་གཞི་ཆགས་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཁྱེད་རང་མིང་ལབ་མ་སོང་། ངའི་མིང་ལ་ཡ་བསྟན་འཛིན་དབང་འདུས་རང་བཙན། རྩམ་པ་གམ་རྩམ་པ། བཀྲ་ཤིས་བདེ་ལེགས། ལྷན་རྒྱས་མི་མང་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་སྐྱིད་ཡིན། ད་ད་རིང་གི་འོས་བསྡུ་ཆེན་མོའི་གི་དེའི་སྒང་ལ་ངེད་ཀྱི་དྲི་བ་ཅིག་ག་རེ་ཡིན་ལབ་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བསྡད་བཞིན་པའི་རིང་ལ་ང་རང་གི་ད་སྤྱི་ཚོགས་ནང་ལ་དོགས་ཟོན་མང་པོ་ཅིག་ཨ་ནི་སྤེལ་གྱི་ཡོད། དེ་དང་མཉམ་དུ་ང་རང་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྲིད་སྐྱོང་འོས་མི་ལ་བཞེངས་མཁན་ད་མིང་འདོན་ཆོག་གི་ཡོད་ཀྱི་རེད། སྐལ་རྡོར་ཨོ་དཀར་ཚང་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་འཐུས་ནོར་ཐ་ཨ་མེ་རི་ཀ་ནས་ལངས་མཁན་སྤྱི་འཐུས་ཀུན་དགའ་འཕྲིན་ལས་ཁོ་རང་རང་ཡིན་པ་ཡིན་ན་རེད། ཁོ་རང་གཉིས་ལ་ངེད་ཀྱིས་ག་ལབ་རེད། ཚད་དང་ལྡན་པའི་གི་ཨ་ནི་དྲི་བ་ཁ་ཤས་ཅིག་བསྐུར་བ་དང་མཉམ་དུ་ད་ཡང་ཁ་ཤས་ཀྱི་གོ་བ་ལོག་ནས་འདི་སྒང་ལ་ཡང་ག་ལབ་རེད། ནེ་གེ་ཊིབ་ཀེམ་པེན་རེད་ལབ་ནས་ལབ་མ་སྲིད་པ་མ་རེད། དེ་ཡིན་ན་ཡང་ང་རང་གི་ནམ་ཞག་རྒྱུན་དུ་ནས་བཤད་བསྡད་ཡ་དེ་ག་རེ་བཤད་ཀྱི་ཡོད་ལབ་ན། དགོངས་འགལ་མེད་པ་བྱས། འོས་བསྡུ་གི་བྱ་རིམ་དང་འབྲེལ་བའི་ཐོག་ནས་དྲི་བ། ད་ག་རང་། དེ་མ་གཏོགས་འདི་འབྲེལ་བ་ཆགས་ཀྱི་མི་འདུག་འདི། འདི་ཆགས་ཀྱི་ཡོད། མ་ཁྱེད་རང་སྒེར་གྱིས་ག་རེ་བྱེད་ཀྱི་ཡོད་པ་འདི་བྱས་པ་རེད། ངས་ད་ག་རང་ལབ་ཀྱི་ལབ་ཀྱི་ལབ། ད་འདོད་འོས་བསྡུ་གི་ག་རེ་བྱས་པ་འདི་བྱས་པ་རེད་ལབ་ནས་སྐར་མ་རྫོགས་འགྲོ་གི་ཡོད་རེད་ད། ང་ལ་སྐར་མ་1་ཡོད་ན་རེད། སྐར་མ་2་ཡོད་ན་རེད། སྐར་མ་རྫོགས་འགྲོ་གི་ཡོད་རེད་ད། མཇུག་མ་ནས་འདི་ཚོ་གང་ག་ངེས་པར་དུ་སེམས་ལ་ཉར་རོགས་བྱེད་ཨ། འདི་སྐར་མ་དེ་ངའི་རེད་པ། འོས་བསྡུ་གི་ད་ལྟའི་དབུས་འོས་བསྡུ་ག་ས་ལས་ཁུངས་ཀྱི་འགན་འཛིན་ལས་པ་ཕེབས་བསྡད་ཡོད་རེད་པ། འོས་བསྡུ་གི་ལས་རིམ་དང་འབྲེལ་བའི་ཐོག་ནས་འདི་སྒྲིག་གཞི་དང་བྱས་འོས་བསྡུ་གི་བྱ་རིམ་དང་འབྲེལ་བའི་ཐོག་ནས་གནང་རོགས་གནང་། དེ་མིན་སྒེར་གྱི་ཁྱེད་རང་ག་རེ་གནང་གི་ཡོད་པ་དེ་མ་ཞུ་རོགས་གནང་། མ་རེད་མ་རེད། ད་ག་རང་ག་ལབ་ན་ཡང་སང་ཉིན་གནངས་ཉིན་འདི་ལབ་མ་སྲིད་པ་མ་རེད་པ། མོས་ཀྱི་ནེ་གེ་ཊིབ་ཀེམ་པེན་བྱེད་ཀྱི་འདུག་ལབ་མ་སྲིད་པ་མ་རེད་པ། འདི་བྱས་ནས་ངས་ཀྱི་སྔ་འཛིན་ནས་ངས་ཁྱེད་རང་ཚོ་ལ་ཞུ་དགོས་ཡ་དེ། གལ་སྲིད་ངས་ཀྱི་བཤད་བསྡད་པ་དེ་ང་ལ་དཔང་རྟགས་དེ་མཉམ་དུ་ཡོད། ཨ་ནི་ངས་ཀྱི་བཤད་པ་དེ་ང་ག་ལབ་དགོས་རེད། ཁྲིམས་དང་འགལ་བའི་སྒྲིག་གཞི་དང་འགལ་བའི་ཆགས་ཀྱི་ཡོད་རེད་པས་ཟེར་ནས། གལ་སྲིད་ཡོད་པ་ཡིན་ན་ཨ་ནི་ང་ལ་ལབ་རོགས་གྱིས། ད་ལྟ་ནས་ལབ་རོགས་གྱིས་རོ། ཨ་ནི་དེ་ལ་དཔག་པའི་གི་ང་ཡ་ག་རེ་བྱེད་དགོས་ཀྱི་འདུག་དེ་ངས་ལྟ་གི་ཡིན་རོ། དེ་མེད་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་ལོ་ད་ང་རང་གི་ཧ་གོ་ཡ་ལ་ལོ་བཞི་ལྔ་དེ་ནང་ལོགས་ལ་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་ཡོང་གི་མི་འདུག་ཨ་ནི་སྒྲིག་གཞི་བརྟན་པོ་མི་འདུག་ལབ་ནས་བཤད་བསྡད་མཁན་མང་པོ་ཡོད། དེ་ཚང་མ་ཡིན་ཚར་བ་རྗེས་ལ་ད་རིང་གི་ཉིན་མོ་ལ་ངེད་ཀྱི་འོས་བསྡུ་ལྷན་ཁང་ལ་དྲི་བ་ག་རེ་ཡིན་ལབ་པ་ཡིན་ན། ཁ་སང་མི་ནི་སོ་ཊ་དེ་བ་ལ་ཁྱེད་རྣམ་པ་ལ་སྐད་ཆ་དྲི་མཁན་དེ་འདྲ་བྱུང་ཡོད་ས་རེད། ཨ་ནི་མི་ཁ་ཤས་སྤྱི་འཐུས་ནང་ལ་ཡར་ལངས་ག་ཡོང་གི་ཡིན་ལབ་ཀྱི་འདུག་ཟེར་བ། ཁོ་རང་ཚོ་འདྲ་བོ་ཡིན་ན་ང་རང་ཚོ་ད་ལྟ་འདས་པའི་ལོ་བཞི་དེ་ལྔ་ནང་ལོགས་ལ་བོད་མི་བཙན་གཡེམ་གྱི་སྒང་ནས་དེ་ག་ཙམ་གྱི་སྐད་ཆ་ཅིག་བྱུང་ཚར་བ་རེད། དེ་ཚོ་གང་ག་ལ་སྒྲིག་གཞི་མེད་པ་ལ་ད་རིང་གི་ང་རང་ཚོ་སྤྱི་ཚོགས་ནང་ལ་ལངས་བསྡད་མཁན་དེ་ཚོ་ལ་ཨ་ནི་སྒྲིག་གཞི་ནན་པོ་ཞེ་པོ་ཅིག་ཡོད་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། No, no, no. མཇུག་བསྡུ་རོགས་གནང་། ཨ་ནི་དེ་དང་མཉམ་དུ་ངས་ག་རེ་ཅིག་ཞུ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ད་སྤྱི་ཚོགས་ནང་ལོགས་ལ་ཡང་ཇ་སྒམ་ག་ལབ་རེད། གྲྭ་པ་གི་སྒང་ནས་ག་ལབ་རེད། བརྙན་ཐུང་གི་སྒང་ནས་ཁ་ཤས་ཅིག་དཔེར་ན་ཆ་བཞག་ན་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ལ་ཨ་ནི་ག་རེ་ཟ། མི་དོ་བདག་ཁོ་རང་གི་མིང་དེ་ཨ་ནི་རྡོ་རྗེ་ཚེ་རིང་ལབ་ཀྱི་འདུག་རོ། ཁོ་རང་དང་མི་འགའ་ཤས་ཅིག་ད་དུང་ཡོད། རྒྱལ་ཁབ་གཞན་པ་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་འདྲ་པོ་ཡིན་ན་ང་ལ་མ་ཉེས་ཁ་གཡོག་བྱེད་ཀྱི་འདུག་དེ་དང་དེ་འདྲ་པོ་དེ་ཚོ་ལ་ཨ་ནི་ག་ལབ་དགོས་རེད། སྒྲིག་གཞི་དེ་གནས་ཀྱི་རེད་པས་ལབ་ནས་འོ་དེ་ཅིག་ཞུ་ཡིན། ད་མཐོང་སོང་ཨ། ག་ཚོད་ཀྱིས་བཀག་གི་འདུག་ལབ་ནས། དེ་འདྲས་བྱས་པ་ཡིན་ན་ཏག་ཏག་འགྲིག་མ་རེད། སྐར་མ་1་། ད་ཅི་ངས་སྐར་མ་1་ནང་ལོགས་ལ་གཞན་པ་གི་དུས་ཚོད་ཟ་སོང་བ། དེ་ཚོ་ང་ལ་སྤྲད་དགོས་ཀྱི་རེད་བ། ལམ་སང་ཏིང་ཏ་ཏིང་ལ་བརྡུངས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། སྐད་ཆ་གཅིག་འོ་དེ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་ཁབ་གཞན་པ་ནས་ང་ལ་མ་ཉེས་ཁ་གཡོག་བྱས་བསྡད་མཁན་དེ་ཚོ་རེད་བ། ཁོ་རང་ཚོ་ལ་འདི་དང་འདི་འདྲ་བོ་གི་སྒྲིག་གཞི་དེ་ཨེ་པ་ལའི་ཆགས་ཀྱི་ཡོད་ལབ་ནས་ང་ལ་ཀོན་ཕོར་མེ་ཤན་དགོས་རེད་བ། འདི་སྒྲིག་གཞི་ནང་ལ་བྲིས་ཡོད་རེད། བཀོད་ཡོད་རེད། ང་ཚོ་བྱེད་ཀྱི་ཡོད་ལབ་ནས་བྱེད་ཀྱི་ཡོད་པ་དེ་ང་ཚོ་ཁ་ཡོད་ལག་ཡོད་ཀྱི་མིག་མཐོང་དགོས་ཀྱི་ཡོད་རེད་བ། དེ་ཀོན་ཕོར་མེ་ཤན་དགོས་ཀྱི་ཡོད་རེད་བ། ངས་འོ་དེ་བཤད་ཀྱི་ཡོད་རེད། འདི་ཨ་ནི་ད་ཐ་མ་ཐག་ཆོད་དེ་ལ་ཨ་ནི་དྲི་བ་དེ་ཞེ་དྲག་མགོ་ཚོས་མ་སོང་ལབ་ཀྱི་འདུག་བ། མགོ་ཚོས་ཀྱི་མ་རེད། ག་ཅི་ལབ་ན་ངེད་ཀྱི་སྤྱི་ཚོགས་ནང་ལ་བཤད་བཞག་ཡ་སྐད་ཆ་དེ་གང་ག་གསར་དུ་འཁྱེར་ཡོང་གི་ཡོད་རེད། ཁྱེད་རང་ཚོ་ད་ལྟ་བར་དུ་འདས་པའི་རིང་ནང་ལོགས་ལ་same old same thing ད་ག་རང་འཇགས་རང་འཇགས་ངས་སྐད་ཆ་བཤད་ཀྱི་ཡོད་མ་རེད། ངས་ཀྱི་གསར་དུ་དེ་ཚོ་བཤད་ཀྱི་ཡོད་རེད། སུ་གིས་བཤད་མ་ཐུབ་ཀྱི་དེ་ཚོ་ངས་བཤད་ཀྱི་ཡོད་རེད། ཀམ་སེ་ཀམ་ཨམ་ཅོག་ད་ཉོན། གདོང་པ་མཐོང་བ་དང་ར་ལ་ཨོ་ད་ཡིན་ན་ད་རྙོག་དྲ་ལངས་ལབ་ནས་ལེ་ཝལ་འདི་སླེབས་ཚར་རེད། དེ་འདྲའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་རྟོགས་མང་པོ་ཅིག་འཕེལ་གྱི་མི་འདུག་སད་ཀྱི་མི་འདུག་ལབ་དགོས་རྒྱུ་མཚན་འོ་དེ་རེད། ཧ་གོ་སོང་ཨ། འོ་ད་ག་རང་ཡིན། ཨ་ནི་ག་ཚོད་ལབ་ནས་ད་ག་རང་རེད། རྒྱ་དོགས་པའི་གི་ཕུང་། བོད་པའི་རེ་བ་གི་ཕུང་། རེ་བ་རྐྱང་རྐྱང་རྒྱབ་བསྡད་ཀྱི་ཡིན་པས། ད་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཁོང་རང་རང་གིས་དཀའ་ལས་འདུག་རྒྱབ་དང་རྒྱབ་བཞིན་པའི་སྐབས་ལ་འདས་པའི་རིང་ལ་རྒྱལ་བ་རིན་པོ་ཆེ་གསུངས་ཡོད་རེད། ང་ཡོད་ན་ཡང་མེད་བསམ་ནས་བྱས་ཨ་ལབ་དུས་སྒང་ལ་ང་ཚོ་ལ་སྤོབས་པ་སྤྲད་ཀྱི་ཡོད་རེད། བློ་ཁོག་སྤྲད་ཀྱི་ཡོད་རེད། ཡིན་ནའི་བྱེད་མཁན་ཅིག་གིས་བྱེད་ཀྱི་ཡོད་པ་ཡིན་ནའི་ཁ་ཤས་ཅིག་གིས་རྐང་པ་ལ་ཟིན་ནས་མར་འཐེན་གྱི་ཡོད་རེད། ད་ད་དུང་ཡིན་ནའི་ཡང་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་བྱས་ནས་ཉ་ལ་ཉུ་ལེ་བྱས་ནས་བསྡད་པ་ཡིན་ན་ད་ད་བསྡད་ཀྱི་ཡོད་རེད་པས། དེ་འདྲའི་འདྲ་བོ་རྐུབ་བཀྱག་གི་སྡིངས་ཆ་སྒང་ལ་སླེབས་ཆོག་ཡོད་མ་རེད། ཡི་གེ་སྒང་ལ་རྐུབ་བཀྱག་སྒང་ལ་སླེབས་ཚར་བའི་རྗེས་ལ་མི་ལ་མ་བཤད་པ་ནང་བཞིན་གྱི་ཨམ་ཅོག་གི་ཉན་མཁན་ཐུག་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཨམ་ཅོག་ཉན་མཁན་གྱི་ཨམ་ཅོག་དེ་མེད་པ་ཡིན་ན་མི་ལ་ཡ་མ་པ་པ་བཤད་ནས་སྤྱི་ཚོགས་འདི་ནང་ལོགས་ལ་ཁྱོད་རང་ཚོ་མ་གཏོགས་མེད་འདྲ་བོ་བྱས་པ་ཡིན་ན་ཨ་ནི་དེ་དུས་ལབ་ཀྱི་ཡོད་རེད། སྲིད་དབང་སྒེར་གཅོད་བྱེད་ཀྱི་འདུག་ལབ་ནས། ཉན་ཤེས་དགོས་ཀྱི་ཡོད་རེད། ས་རྒྱ་གར་ནས་ཨ་རི་བར་དུ་ཊི་ཀེ་ཊི་བཏོན་སླེབས་ཚར་བ་རེད། དུས་ཚོད་ཅིག་བཏང་ཚར་བ་རེད། འགྲོ་སོང་ཅིག་བཏང་ཚར་བ་རེད། དེ་སླེབས་ཚར་བ་རྗེས་ལ་དེ་ལ་སུ་གིས་ག་རེ་བཤད་ཀྱི་འདུག་ནའི་ཨམ་ཅོག་ནས་ཉན་ཐུབ་ཡག་གི་བློ་ཁོག་དང་གདེང་ཚོད་དཔག་ཚོད་བཞག་དགོས་ར། དེ་འདྲའི་བཞག་གི་མེད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁ་ཅིག་གིས་ཁ་བཏང་ས་གི་ལམ་ཁ་འཚོལ་གྱི་ཡོད་རེད། ཁ་ཤས་ཀྱིས་རྐང་བཙུགས་ནས་ལམ་ཁ་འཚོལ་གྱི་ཡོད་རེད། ཁྱོད་རང་ཚོ་གིས་འདི་ཚོ་མཉམ་དུ་འཆམ་མཐུན་བྱས་ལག་པ་འཐམ་ནས་ཨེ་འདྲ་བྱས་ནས་ཤེག་བཏང་ནས་ཁྱོད་རང་ཚོ་ཉལ་ས་ནང་ལ་མཉམ་དུ་ཉལ་བསྡད་ནས་རེ་བ་གནམ་ལ་བརྒྱབ་ནས་ས་ཞིང་སྐམ་ཐག་ཆོད་ལབ་དེ་ད་ག་རང་རེད། ཧ་གོ་སོང་། ཇ་ཕུ་ནུ་དང་ཇ་ཕུ་ནུ་སྐད་ཆ་མང་པོ་མི་འདུག་ཇ་ཕུ་ནུ་གིས་བྱེད་ཀྱི་ཡོད་པ་ཡིན་ན་བྱེད་ཀྱི་ཡོད་རེད་ལབ་ནས་དང་པོ་ནས་གསལ་བཤད་བྱེད་དགོས་ཀྱི་ཡོད་རེད། དུང་དང་རྒྱ་གླིང་ཕུ་ནས་ཕུ་ཨམ་ཅོག་ནང་བླུག་ཐུབ་དགོས་ཀྱི་ཡོད་རེད། ང་ཚོ་གི་སྡེ་བ་ལ་བཤད་པ་དེ་ནེ་གེ་ཊིབ་ཀེམ་པེན་ཡིན་པ་ཡིན་ན་ཁོ་རང་ཚོ་དེ་གྲོས་ཚོགས་ཀྱི་སྡིངས་ཆ་ཁོ་རང་ཟ་ནས་ཨ་ནི་བས་དེ་ནང་ལོགས་ལ་ཡོང་བུད་མེད་བཙན་གཡེམ་ཡག་ཐག་ཆོད་བྱས་འཛམ་བུ་གླིང་ལ་མིང་གང་ག་ཡོངས་གྲགས་ཆགས་ཚར་རྒྱུ་དེ་ཚོ་གང་ག་ད་དུང་གདོང་པ་བསྟན་ནས་གདོང་པ་ཐང་ང་ལ་ལས་བྱ་དེ་འདྲའི་དོན་ཡོང་དུས་གང་ལ་ང་ཚོ་སྐྱེས་པའི་བུ་མོ་དེ་ཚོ་སེམས་ཁམས་འཁྲུག་དེ་གནོད་ཀྱི་འདུག་ཁྱེད་རང་ཚོ་འདི་གོ་གི་འདུག་པས། འདི་ཚོ་ལ་སྒྲིག་གཞི་ནན་པོ་ཅིག་ཡོད་རེད་པས་ཡོད་མ་རེད་པས་ལབ་ནས་ང་ཚོ་སྐད་ཆ་འདི་དྲིས་དགོས་རེད། གསར་པ་སླེབས་མཁན་ལ་འདི་བཤད་ཆོག་གི་མེད། འདི་བཤད་ཆོག་གི་མ་རེད། སྒྲིག་གཞི་དང་བྲིས་ཡོད་རེད། བཀོད་ཡོད་རེད་ལབ་རེད། དེ་སྒྲིག་གཞི་ལ་བྲིས་ཡོད་ན་བཀོད་ཡོད་ན། ཀམ་སེ་ཀམ་དེ་ཚོ་སྒང་ལ་ཡང་བཀོད་དགོས་ཀྱི་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཚོ་དོན་ཡག་ལ་སྐྲག་གི་ཡོད་རེད་ད། ལམ་སང་ཁ་རྡུང་བཏང་ས་དང་ཉེས་རྡུང་བཏང་ས་དང་རྫི་རྫི་རྐུ་ས་དང་དེ་འདྲས་ཀྱི་སབ་ཇེཀ་ཆགས་འགྲོ་གི་འདུག་ལབ་ནས་ཞེད་ཀྱི་ཡོད་རེད། སྤུ་གུ་ལ་བློ་ཁོག་སྤྲད་ཡས་ཀྱི་ཚབ་ལ། ད་འདོད་དེ་འདྲས་རང་ནང་ལོགས་ལ་འགྲེལ་ལོག་བརྒྱབ་ནས་འགྲོ་གི་ཡིན། ད་འདོད་ཨ་ནི་དམངས་གཙོ་ཞེ་པོ་ཅིག་ཡོད། སྒྲིག་གཞི་ཞེ་པོ་ཡོད་ལབ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཀྱི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ག་རེ་དང་ག་རེ་བཤད་པ་དེ་སྒང་ལ་ང་ལ་དཔང་རྟགས་དང་མཉམ་དུ་ཡོད། ཁྱོད་རང་ཚོ་གི་སྒྲིག་གཞི་ནང་ལ་བྲིས་ཡོད་རེད། ཚད་དང་ལྡན་པའི་དཔང་རྟགས་དང་མཉམ་དུ་ཡོད་ན། བཤད་ཆོག་གི་རེད། ངས་བཤད་ཀྱི་རེད། ངས་ཁྱེད་རང་ཚོ་ལ་རྐང་བཙུགས་ནས་དྲི་ག་སླེབས་པ་རེད། ངས་བཤད་ཆོག་གི་རེད་དམ་མ་རེད་པས། མ་རེད་ན་མ་རེད་ལབ་ནས་ང་ལ་ཁ་གསང་རོགས་གྱིས། འདི་ལ་ཁྱོད་རང་ཚོ་གིས་ད་ལྟ་རང་ལན་རྒྱག་ཡ་མེད་ན་མ་འོངས་པ་ལ་ག་འདྲས་བྱས་ནས་རྒྱག་གི་ཡིན་ན་རྒྱབ་ཐུབ་ཡ་གི་ཁྱོད་རང་ཚོ་གིས་དཔག་ཚོད་དང་གདེང་ཚོད་བཞག་དགོས་རེད་བ། འདི་ལ་ལན་བྱེད་ཡ་མེད་ལ་མགོ་ཁོ་རང་ཚུགས་མ་སོང་ལབ་དགོས་རེད། མགོ་ཚུགས་ཐབས་བྱས་ཡིན་པས། ཨ་ལེ་དང་པོ་སྐད་ཆ་ཡང་བཤད་བཅུག་ཡིན་པས་མི་བུ་མོ་ལ། དེ་འདྲའི་ཚང་མ་ཡིན་ཚར་བ་རྗེས་ལ་ངས་ད་འདོད་ཡིན་ནས་བཤད་ཀྱི་རེད། ང་ད་འདོད་ཡིན་ནས་སྤྱི་འཐུས་ལངས་ཀྱི་རེད། ཁྱེད་རང་ཚོ་ཁྲིམས་དང་སྒྲིག་གཞི་ཁྱོད་རང་ཚོ་གི་ངག་ནས་ནོར་སོང་ན་ངས་ཁྱོད་རང་ཚོ་ལ་ཁྲིམས་ལ་སྐྱེལ་གྱི་རེད། ཧ་གོ་སོང་ཨ། སྐད་ཆ་འདི་རེད།